གཉིས་པ་ས་དྲུག་པ་མངོན་དུ་གྱུར་པ་བཤད་པ། ས་བཅུ་ཐུན་མོང་གི་རྣམ་གཞག་ས་སོ་སོ་གི་རྣམ་གཞག་ས་བཅུའི་ཡོན་ཏན་བསྟན་པ། ས་བཅུ་གསུམ་པོ་ནང་གི་ས་སོ་སོ་གི་རྣམ་གཞག་དེ་ལ་ད། རབ་དགའ་སོགས་ས་ལྔ་བཤད་པ། ས་དྲུག་པ་མངོན་དུ་གྱུར་པ་བཤད་པ། རིང་དུ་སོང་བ་སོགས་ས་བཞི་བཤད་པ་ཟེར། ད་ས་དྲུག་པ་བརྗོད་བྱ་དབང་གི་རྒྱུད་ནོ་གི་ད་འདི། ས་བཅད་ཀྱི་སྐབས་ན་ར། ད་ས་བཅད་དང་པོ་མ་རབ་དགའ་སོགས་ས་ལྔ་བཤད་པ་ཟེར་ནས། དེ་ནས་ད་ས་བཅད་གཉིས་པ་ས་དྲུག་པ་མངོན་དུ་གྱུར་པ་བཤད་པ་ཟེར། ས་བཅད་གསུམ་པ་རིང་དུ་སོང་བ་སོགས་ས་བཞི་བཤད་པ་ཟེར། བརྗོད་བྱ་དབང་གི་རྒྱུད་ནོ་གི་ད་ས་དྲུག་པ་མངོན་དུ་གྱུར་པ། གཅིག་པོ། ས་བཅད་གཅིག་བྱས་ཡོད། གཉིས་པ་ས་དྲུག་པ་མངོན་དུ་གྱུར་པ་བཤད་པ་ལ་བཞི། སའི་ངེས་ཚིག་དང་ཤེར་ཕྱིན་ལྷག་པར་བསྟན་པ། ཤེས་རབ་ཀྱི་ཕར་ཕྱིན་གྱི་བསྔགས་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། སའི་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བའོ་ཟེར། དང་པོ་ནི། ས་ལྔ་པར་བསམ་གཏན་གྱི་ཕར་ཕྱིན་ཡོངས་སུ་དག་པ་ཐོབ་པས་ཟེར། ད་ས་ལྔ་པ་སྐབས་བསམ་གཏན་གྱི་ཕར་ཕྱིན་ཡོངས་སུ་དག་པ། ད་ས་བཞི་པ་གི་གནས་སྐབས་མ་ཐོབ་ནོ། འོ་དེ་མོ་ཟིག་ཐོབ་ཨ་ཟེར་གོ་ནོ། འོ་ད་བསམ་གཏན་གྱི་ཕར་ཕྱིན་ཡོངས་སུ་དག་པ་ཐོབ་པས། ས་དྲུག་པ་མངོན་དུ་ཕྱོགས་པ་སྟེ་གྱུར་པར་ཟེར། ད་མངོན་དུ་ཕྱོགས་པ་ཟེར་ན་མངོན་དུ་གྱུར་པར་ཟེར། མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་ཏེ་ཟེར། ད་བསམ་གཏན་གྱི་ཕར་ཕྱིན་ཡོངས་སུ་དག་པ་དེ་མོ་གི་སྟོབས། བསམ་གཏན་གྱི་ཕར་ཕྱིན་གྱི་སྟོབས་དེ་ཇེ་ཆེ་སོང་ནོ་གི་སྟེང་དུ་ནས་ད། མཉམ་བཞག་གི་སེམས་ཡིན་གྱི་ན་ར་ད་སྔོན་དང་མི་མཚུངས་པ་ཕུལ་དུ་བྱུང་བ། འོ་ད་དེ་མོ་བྱུང་དང་། ད་བསམ་གཏན་གྱི་སྟོབས། ཞི་གནས་ཀྱི་སྟོབས་ཤུགས་ཇེ་ཆེ་སོང་ན་ལྷག་མཐོང་གི་སྟོབས་ར་ཤུགས་ཇེ་ཆེ་འགྱོ་གི་ནོ། ད་མདོ་སྔགས་གཉིས་ཀ་ཉིར་ཁྱད་ཤོར་གོ་ནོ་ར་གི་ཞི་གནས་ཀྱི་སྟོབས་ཆེ་སོང་ནོ་འོ་དེ་ཡིན་ཟེར་ནས། ཞི་གནས་སྒྲུབ་ལུགས་མདོ་ལ་མེད་པ་སྔགས་ལ་ཡོད་ནོ། མདོ་ལ་མེད་ནོ་ཐུན་མོང་མ་ཡིན་པ་སྔགས་ལ་ཡོད་ནོ། ཞི་གནས་ཀྱི་སྟོབས་ཤུགས་ཆེ་སོང་ནོ། འོ་དེ་གི་རྒྱུ་མཚན་དེ་གི་ད་ཞི་གནས་ཀྱི་སྟོབས་ཤུགས་ཆེ་ནོ་གི་སྟེང་དུ་ནས་ལྷག་མཐོང་གི་སྟོབས་ཤུགས། ད་ཟེར་གོ་ནི་རེད། ཞི་གནས་ཡིན་གྱི་ན་རྒྱུ་གི་སོང་ནོ་གི་ད་ལྷག་མཐོང་གི་སྟོབས་ཤུགས་ཞེ་གི་ཤུགས་ཆེ་གོ་ནི་རེད། ད་ལྷག་མཐོང་གི་སྟོབས་ཤུགས་ཤས་ཆེ་ནོ་གི་སྟེང་དུ་ནས་ད་སྤང་བྱ། འོ་ཡ། ད་ནི་ཤེས་སྒྲིབ་ར་ད་སྤོང་བ་ལ་ར་ཉོན་སྒྲིབ་ར་ཤེས་སྒྲིབ་སྤོང་བ་ལ་ར་ད་སྟོབས་ཇེ་ཆེ། འོ་དེ་འགྱོ་ནི་རེད། དེ་ཉིད་ད་ཅིག་མགྱོགས་མོ་ཤེས་སྤོང་ཐུབ་གོ་ནོ་གི་རྒྱུ་མཚན་འདྲ། ཞི་གནས་གི་ཤུགས་ཆེ་སོང་ནོ། བ་སྟེང་དུ་ན་འགྱོ། ད་འདི་ན་ཡིན་གྱི་ན་ར་ས་ལྔ་པར་བསམ་གཏན་གྱི་ཕར་ཕྱིན་ཡོངས་སུ་དག་པ་ཐོབ་པས། ས་དྲུག་པ་མངོན་དུ་ཕྱོགས་པ་སྟེ་གྱུར་པར་མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་ཏེ་ཟེར། ད་སྟོང་པ་ཉིད་ལ་མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་པ། འོ་ད་དོན་གོ། གནས་ཏེ་དེ་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་ངན་འདུ་བ་ཙམ་གྱིས་ཟབ་མོའི་དེ་ཁོ་ན་ཉིད་མཐོང་བའི་བྱང་སེམས་ས་དྲུག་པ་བ་ལ་གནས་པས་ནི་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ་ལ་གནས་པས་འགོག་པ་ཐོབ་པར་འགྱུར་གྱི་ཟེར། ད་དེ་ལ་བརྟེན་ནས་ཟེར་ནས། ད་མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་པ། དེ་ལ་བརྟེན་ནས་ད་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་ངན་འདུ་བ་ཙམ་གྱིས་སྐོར་གྱི་ད་ཚོ། ད་མིང་རྐྱང་བཏགས་ཡོད་ཙམ་གྱི་ཟབ་མོ་གི་དེ་ཁོ་ན་ཉིད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། ད་རྐྱེན་ངན་འདུ་བ་ཙམ་གྱིས། ད་ཅང་མེད་ཀྱི་སྟོང་པ་ར་དེ་མོ་མིན་ནོ། མིང་རྐྱང་བཏགས་ཡོད་ཙམ། འོ་ད་མིང་རྐྱང་ཟེར་ནས་རང་བཞིན་གྱིས་གྲུབ་པ་གཅོད་ཟེར་ནས། བཏགས་ཡོད་ཟེར་ནས་ཡང་གཏན་མེད་ཡིན་པ་དེ་གཅོད་གོ་ནོ། འོ་ད་ མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་པ། འོ་སྟོང་པ་ཉིད་ལ་མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་པ། དེ་ལ་བརྟེན་ནས་ད་རྟེན་ཅིང་འབྲེལ་བར་འབྱུང་བ་སྐྱེ་གཉིས་འདུ་བ་ཙམ་གྱི་ཟབ་མོའི་དེ་ཁོ་ན་ཉིད། མངོན་དུ་ཕྱོགས་པར་མཉམ་བཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་དེས་ཟེར་གོ་ནོ། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་དེས། དེ་རེད། འོ་ད་དེ་ལྟ་བུའི་ཟབ་མོའི་དེ་ཁོ་ན་ཉིད་མཐོང་བའི་བྱང་སེམས་ས་དྲུག་པ་ལ་གནས་པས་ནི་དེ་ཟེར་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ་ལ་གནས་པས་ཟེར། འོ་ད་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ། འོ་ཡ་ད། འོ་དངོས་ནི་མེད་ནོ། འོ་ཡ་དེ་མོ་གི་ད་སྟོབས་ཆེ་བ་ཤུགས་ཆེ་བ་དེ་ལ་གནས་པས་འགོག་པ་ཐོབ་པར་འགྱུར་གྱི་ཟེར། ད་འགོག་པ་ནི་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་ཐོབ་ནོ། ད་འོ་ན་དེ་བཤད་གོ་ནི། འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ། འགོག་པའི་སྙོམས་འཇུག་ཐུན་མོང་མ་ཡིན་པ་ཐོབ་ནོ། ད་འགོག་པ་ཐོབ་པར་འགྱུར་གྱི། དེའི་སྔ་རོལ་ས་ལྔ་པ་སོགས་སུ་ནི་འགོག་པ་ཐོབ་པ་མིན་ཏེ་ཟེར། འོ་ད་ས་དྲུག་པ་གི་སྔ་རོལ་ས་ལྔ་པ་སོགས་སུ་ད་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་ཐོབ་པ་མིན་ཏེ་ཟེར། ཤེར་ཕྱིན་ཕུལ་དུ་བྱུང་བའི་ལྷག་པ་མེད་པའི་ཕྱིར་ཏེ་ཟེར། འོ་ད་ཤེར་ཕྱིན་ཕུལ་དུ་བྱུང་བའི་ལྷག་པ་འོ་དེ་མོ་མེད་ནོ། ཤེས་རབ་ཀྱི་ཕར་དུ་ཕྱིན་པ་ཆེས་ལྷག་པ་ཐོབ་པ་འོ་དེ་མོ་མིན་ནོ། ལྷག་པ་མེད་པའི་ཕྱིར་ཏེ། སྦྱིན་སོགས་ཀྱི་ཕར་ཕྱིན་ལྔ་ཕུལ་དུ་བྱུང་བ་ཙམ་གྱིས་ནི་འགོག་པ་ཐོབ་པར་མི་ནུས་སོ་ཟེར། འོ་ད་ཕར་ཕྱིན་དང་པོ་ལྔ་ཕུལ་དུ་བྱུང་བ། ད་ཕར་ཕྱིན་དང་པོ་ལྔ་དག་པ་དེ་ཐོབ་ནོ། ཕར་ཕྱིན་དང་པོ་ལྔ་ཕུལ་དུ་བྱུང་བ་ཙམ་པོ་དེ་གིས་འགོག་པ་ཐོབ་པར་མི་ནུས་ཟེར། འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་ཐོབ་མི་ནུས་ཟེར། ཡང་། དེ་ལྟར་ཤེས་རབ་ལྷག་པའི་སྒོ་ནས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་ཟེར། འདི་རྒྱུ་མཚན་དང་པོ་མོ། འོ་ད་ཤེས་རབ་ལྷག་པའི་སྒོ་ནས་ས་དྲུག་པ་གི་གནས་སྐབས་སུ་ད་ཤེས་རབ་ཀྱི་ཕར་ཕྱིན་ལྷག་པའི་སྒོ་ནས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་ཟེར། འོ་ཡ་ད་ཆོས་ཉིད་ཡིན་ན་སྐྱེ་གཉིས་འདུ་བ་ཙམ་གྱི་ཟབ་མོའི་དེ་ཁོ་ན་ཉིད་གསུངས། གཟུགས་བརྙན་དང་འདྲ་བའི་ཆོས་ཉིད་གསུངས། འོ་ཡ། ད་གཟུགས་བརྙན་དང་འདྲ་བའི་ཆོས་ཉིད་དེ་སྐོར་གྱི་ད་ཚོ་ད། སུ་གོ་ནོ་ར་སྟོང་རྐྱང་ཙམ་མིན་ན་ནི་སྣང་སྟོང་ཟུང་འབྲེལ་གྱི་དོན་དག་དེ་ནང་ན་སྟོན་དགོས་ནི། གཟུགས་བརྙན་དང་འདྲ་བའི་ཆོས་ཉིད་དེ་སྐོར་གྱི་ད་ཚོ། འོ་ཡ། སྣང་བ་ར་སྟོང་བ་སྣང་སྟོང་། འོ་ཡ། ད་འདི་གཟུགས་སྟོང་བའོ་གསུངས་ནོ། སྟོང་བ་ཉིད་གཟུགས་སོ་གསུངས། འོ་ད་དེ་ན་ར་ཁའི་སྣང་སྟོང་གཉིས་ཀ་སྟོན་གོ་ནི། གང་སྟོང་བ་ཉིད་ཡིན་པ་དེ་ད་གཟུགས་རེད་ཟེར་ནས། གང་ཞིག་སྟོང་བ་ཉིད་ཡིན་པ་དེ་ད་གཟུགས་རེད་ཟེར། དེ་ལྟ་ན་ད་དེ་གི་སྟོང་བ་དེ་ད་ཁེ་ཅིག་ཅང་མེད་གི་སྟོང་བ་ར་སྟོང་རྐྱང་འོ་དེ་མོ་མིན་ནོ། ད་སྐྱེ་གཉིས་འདུ་བ་ཙམ་གྱི་ཟབ་མོའི་དེ་ཁོ་ན་ཉིད་གསུངས། རྟེན་ཅིང་འབྲེལ་བར་འབྱུང་བ་སྐྱེ་གཉིས་འདུ་བ་ཙམ་གྱི་ཟབ་མོའི་དེ་ཁོ་ན་ཉིད་གསུངས། གཟུགས་བརྙན་དང་འདྲ་བའི་ཆོས་ཉིད་གསུངས། འོ་ཡ། ཤེས་རབ་ལྷག་པའི་སྒོ་ནས་ད་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་ཟེར་ནས་འོ་དེ་ག་ཟེར་གི་མེད། འོ་ཡ། གཟུགས་བརྙན་དང་འདྲ་བའི་ཆོས་ཉིད་གསུངས་ནོ་ག་གི་ག་ནི་ཚིག་གི་ནུས་པ་བཟོ། གི་སྟོང་རྐྱང་མིན་ནོ་སྟོང་། ཆད་སྟོང་ར་དེ་མོ་མིན་ནོ། འོ་ད་དེ་ལྟ་བུའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་ཟེར་དང་། ད་སྟོང་བ་ར་རྟེན་འབྱུང་དོན་གཅིག་ཏུ་སོང་བའི་དེ་མོ་གི་ཆོས་ཉིད་མངོན་དུ་གྱུར་པ། དེ་སོང་། ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་ཟེར། དེ་རྒྱུ་མཚན་དང་པོ་མོ། ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་དང་ཟེར། འོ་ཡ། ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པ་ཟེར། ད་མན་ཆད་ནས་ཅི་ས་འོང་རེད། འདི་རྒྱུ་མཚན་གཉིས་པ་མོ་རེད། རྫོགས་པའི་སངས་རྒྱས་ཀྱི་ཆོས་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར་ཟེར། འོ་ད་རྫོགས་པའི་སངས་རྒྱས་ཀྱི་ཆོས་ཐོབ་པ་ལ་མངོན་དུ་ཕྱོགས་པ། དེ་ཡིན་ན་རྒྱུ་མཚན་གསུམ་པ་མོ་རེད། འོ་དེའི་རྒྱུ་མཚན་གྱིས་ད་ས་འདི་ལ་མངོན་དུ་གྱུར་པ་ཞེས་བྱའོ་ཟེར། འོ་ད་རྒྱུ་མཚན་གསུམ་གྱི་སྟེང་ནས་ད་ས་འདི་ལ་ད་མངོན་དུ་གྱུར་པ་དེ། དེ་རེད། རྒྱུ་མཚན་གཉིས་པའི་དོན་ནི་འགྲེལ་བཤད་ལས་ཟེར། ད་རྒྱུ་མཚན་གཉིས་པ་ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་དང་ཟེར་གོ་ནོ། འོ་ད་རྒྱུ་མཚན་གཉིས་པ་གི་དོན་ནི་འགྲེལ་བཤད་ཛ་ཡ་ཨ་ནནྟ་གིས་ཆི་བཤད་ཡོད་གི་དེ་ཟེར་ན། ཤེས་པ་དང་ཤེས་བྱ་མི་དམིགས་པའི་ལམ་མངོན་དུ་གྱུར་པ་ལ་ཁྱད་མེད་ཀྱང་ཟེར། འོ་ད་ཤེས་པ་དང་ཤེས་བྱ་མི་དམིགས་པའི་ལམ་མངོན་དུ་གྱུར་པ། འོ་ད་འདི་ཤེས་པ་ཡུལ་ཅན་ར་ཤེས་བྱ་ཡུལ། ད་ཡུལ་དང་ཡུལ་ཅན་མི་དམིགས་པའི་ལམ་མངོན་དུ་གྱུར་པ། འོ་ཡ། ད་ཡུལ་དང་ཡུལ་ཅན་བདེན་པར་མི་དམིགས་པའི་ལམ་མངོན་དུ་གྱུར་པ། དེ་མོ་ལ་འཆད་གོ་གི་དེ་འགྲེལ་བཤད་ན། ད་ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་ཟེར་གོ་ནོ་གི་རྒྱུ་མཚན་གཉིས་པ་མོ་ཀ། འགྲེལ་བཤད་ན་དེ་སྐད་བཤད་གོ་གི་ར། ད་ཡིན་རྒྱུ་ཡང་ད་གི་འགྲེལ་བཤད་གི་ད་ཙི་གེ་ཟིག་ཅིག་ཟེར་གོ་ནི་རེད། འགྲེལ་བ་གི་རང་འགྲེལ་གི་དགོངས་པ་ལ་ཙི་གེ་ཟིག་ཅིག་འགྱོ་གི་མེད་ནོ་གི་ད། འཆད་མོད་ཀྱང་འདི་ཟེར་ནས། འགྲེལ་བཤད་ན་དེ་སྐད་འཆད་གོ་གི་རེད་ར། ས་ལྔ་པར་ལམ་བདེན་ལ་དམིགས་པ་ནི་བདེན་བཞིའི་ཐ་མ་སྨྲས་པས་ན་ཟེར་ན། ད་ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་ཟེར་གོ་ནོ་ཀ། ལམ་བདེན་ལ་དམིགས་པ་ཡིན་ཟེར་གོ་ནོ་ཀ། བདེན་པ་བཞི་གི་ནང་གི་ཐ་མ་མོ་སྨྲས་བཏང་ཟེར། ད་ལམ་གྱི་བདེན་པ་སྨྲས་བཏང་ཟེར། དེ་སྨྲས་བཏང་ནོ་གི་དེ་བདེན་བཞི་རགས་པ་དང་ཕྲ་བ་ལ་མཁས་པ་ཐོབ་པས་ཟེར། ད་དོན་དག་འདྲ་མོ་ས་ལྔ་པ་གི་སྐབས་ད་བདེན་བཞི་རགས་པ་བདེན་བཞི་ཕྲ་རགས་ལ་མཁས་པ། འོ་ད་གོང་ན་བཤད་གོ་ནོ། བདེན་བཞི་ཕྲ་རགས་ལ་མཁས་པ་དེ་ཐོབ་ནོ་གི། ས་དྲུག་པར་བདེན་པ་བཞི་ལ་མཁས་པའི་ཤེས་རབ་རྫོགས་པའི་དོན་ཡིན་ལ་ཟེར། འོ་ད་ས་ལྔ་པ་གི་གནས་སྐབས་ད་བདེན་བཞི་ཕྲ་རགས་ལ་མཁས་པ་དེ་ཐོབ་ནོ་གི་ད། ད་འདི་ག་ཟེར་གོ་མོ་ས་བཞི་པ་གི་གནས་སྐབས་དེ་ཟེར་གོ་ནི་རེད། བྱང་ཕྱོགས་37ཕྲ་རགས་ལ་མཁས་པ་དེ་མོ་ཐོབ་ནོ། ས་ལྔ་པ་གི་གནས་སྐབས་དེ་བདེན་བཞི་ཕྲ་རགས་ལ་མཁས་པ་འོ་དེ་ཐོབ་ནོ། གོང་ནས་དེ་བཤད་དང་ད། འོ་ད་ས་ལྔ་པ་གི་གནས་སྐབས་བདེན་བཞི་རགས་པ་ར་ཕྲ་བ་ལ་མཁས་པ་དེ་ཐོབ་ནོ་གི་ད་ས་དྲུག་པར་བདེན་པ་བཞི་ལ་མཁས་པའི་ཤེས་རབ་རྫོགས་པའི་དོན་ཡིན་ལ་ཟེར། འོ་ད་ས་དྲུག་པ་གི་གནས་སྐབས་དེ་བདེན་པ་བཞི་ལ་མཁས་པའི་ཤེས་རབ་རྫོགས་པའི་དོན་ཡིན། ད་ཤེས་རབ་རྫོགས་དུ་ཟེར་གོ་དུས་ད་ཚོ་ད་ཤེས་རབ་ཀྱི་ཟེར་གོ་ནི་ར། ད་འདི་རྫོགས་སོ་ལ་ཁི་གི་ར་ཁི་ག་རྟོགས་པ་འདྲ་མོ་རྫོགས་སོང་ནོ། དེ་གོ་དགོས་རྒྱུ། རྟོགས་པ་རྫོགས་པ་ར་བགྲོད་པ་རྫོགས་པ་གཉིས་ཀྱི་སྟེང་ན་གོ་རྒྱུ། ད་བགྲོད་པ་རྫོགས་ནི་མ་རེད་དོ། དེ་ཡང་བདེན་པ་བཞི་ལ་མཁས་པའི་ཤེས་རབ་རྫོགས་སོང་ཟིག་ཟེར་ན། ཡང་ཅིག་བགྲོད་པ་རྫོགས་ནོ་དེ་ཡིན་ན་བགྲོད་པ་རྫོགས་དགོས་ན་སངས་རྒྱས་དགོས་དང་། ད་རྟོགས་པ་རྫོགས་སོང་ནོ་དེ་མོ་ཟིག་གོ་དགོས་རྒྱུ། ས་དྲུག་པར་བདེན་པ་བཞི་ལ་མཁས་པའི་ཤེས་རབ་རྫོགས་པའི་དོན་ཡིན་ལ་ཟེར། ད་དཔེ་ལེན་རྒྱུ་ན་ཅིག་ཉི་མའི་དཀྱིལ་འཁོར་མངོན་པར་ཤར་བའི་ཚེ་དཀྱིལ་འཁོར་རྫོགས་པ་ཡིན་འདྲ་ར་བགྲོད་པ་མ་རྫོགས་ཟེར་གོ་ནོ། བགྲོད་པ་རྫོགས་དགོས་ན་ཉི་མ་ཤར་ནས་ཡར་ནུབ་དགོས་གོ་ནོ། དེ་ལྟར་ད་ཉི་མའི་དཀྱིལ་འཁོར་ཆ་ཚང་ཚར་ཤར་ད་དུས་ད་ཚོ་ད་དཀྱིལ་འཁོར་རྫོགས་པའི་ད་མོ། འོ་ད་ས་དྲུག་པ་གི་གནས་སྐབས་ས་ལྔ་པ་གི་གནས་སྐབས་བདེན་བཞི་རགས་པ་དང་ཕྲ་བ་ལ་མཁས་པ་དེ་ཐོབ་པ་དེ་ཟེར་གོ་གི་མོ། དེ་ཐོབ་སོང་ན་དེ་གི་སྟོབས་ཤུགས་ཡར་གོང་འཕེལ་ལ་སོང་ནོ་དང་དེ་ནས་ད་དྲུག་པ་གི་གནས་སྐབས་བདེན་པ་བཞི་ལ་མཁས་པའི་ཤེས་རབ་དེ་རྫོགས་རྒྱུ་གསུངས་ནོ། དེ་རེད། དེའི་དོན་ཡིན། ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་དང་ཟེར་གོ་ནོ་ག་གི་རྒྱུ་མཚན་དེ་དེ་གས་གོ་དགོས། ལམ་གྱི་བདེན་པ་ལ་དམིགས་པ་ཟེར་གོ་ནོ་དེ་གའི་མཚོན་བྱེད་ད། ལམ་བདེན་དེ་བདེན་པ་བཞི་གི་ཐ་མ་ཡིན་ནོ། དེ་རྒྱུ་མཚན་གྱིས་ད་ལམ་བདེན་སྨྲས་དང་ཟེར། རྒྱུ་མཚན་དང་པོས་ནི། ད་རྒྱུ་མཚན་དང་པོ་ཤེས་རབ་ལྷག་པའི་སྒོ་ནས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་ཟེར་གོ་ནོ་ག་རྒྱུ་མཚན་དང་པོ་མོ། རྒྱུ་མཚན་དང་པོས་ནི་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ་རྫོགས་པར་སྟོན་པས་ཟེར། འོ་ཡ། རྒྱུ་མཚན་དང་པོ་གིས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་ཟེར་གོ་ནོ་ག་ད་རྟེན་འབྲེལ་ལུགས་འབྱུང་ལྡོག་ལ་མཁས་པའི། འོ་ཡ། རྟེན་འབྲེལ་ལུགས་འབྱུང་འདྲ་ལུགས་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ་རྫོགས་པར་སྟོན་གི་ཡོད། དེ་ཡིན་དུས་ན་ད། ཟེར་གོ་ནི་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེས་ཆོས་མཐོང་ངོ་ཟེར་གོ་ནོ། རྟེན་འབྱུང་མཐོང་ནོ་དེ་གིས་ད་ཆོས་མཐོང་བ་ཟེར་གོ་ནོ། འོ་ཡ། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ཟེར་གོ་ནོ་ད་ཆོས་སྐུ་མཐོང་ནོ། འོ་ད་དོན་དག་དེ་ཡོང་གི་ད་ནི། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེས་ཆོས་མཐོང་ཟེར། ཆོས་མཐོང་ཟེར་གོ་ནོ་ད་ཆོས་ཉིད་མཐོང་ནོ། རྟེན་འབྱུང་མཐོང་ནོ་དེ་གིས་ད་ཆོས་ཉིད་མཐོང་བ། དེ་ཡིན་དུས་ན་ད་རྒྱུ་མཚན་དང་པོའི་སྐབས་འདི་ན། རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། འོ་ཡ། ད་ཆོས་ཉིད་མངོན་དུ་གྱུར་པ་ཟེར་གོ་ནོ་ད་རྟེན་འབྱུང་མཐོང་བ་དེ་གིས་ད། ད་ཆོས་མཐོང་བ། འོ་ཡ། ཆོས་ཉིད་མངོན་དུ་གྱུར་སོ་དེ་ད། འདི། རྟེན་འབྲེལ་ལུགས་འབྱུང་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ་རྫོགས་པ་དེ་གི་དོན་ཡིན། བསླབ་པ་རྫོགས་པར་སྟོན་པས། ཤེས་རབ་ཀྱི་བསླབ་པ་དེ་ཉིད་རྫོགས་པའི་སྒོ་ནས་ཟེར། འོ་ད་ཤེས་རབ་ཀྱི་བསླབ་པ། བདེན་བཞི་ཕྲ་རགས་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། རྟེན་འབྲེལ་ལུགས་འབྱུང་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། འོ་ད་བསླབ་པ་དེ་གཉིས་ཀ་ཟེར་གོ། བསླབ་པ་དེ་ཉིད་ དེ་གཉིས་རྫོགས་པའི་སྒོ་ནས་བདེན་པ་དང་རྟེན་འབྲེལ་མངོན་དུ་གྱུར་པའི་དོན་ནོ་གསུངས། འོ་ད་དེ་ལྟ་བུའི་བསླབ་པ་གཉིས་རྫོགས་པའི་སྒོ་ནས་ད་བདེན་པ་དང་རྟེན་འབྲེལ་མངོན་དུ་གྱུར་པ་གི་དོན་ཡིན། འོ་ད་འདི་གི་ནང་ཡིན་གྱི་ན་ར་ནང་ན་ར་ནང་དོན་མང་ང་ཟིག་སྤུངས་ཡོད་སོང་། ད་ཞིབ་ཏུ་བཤད་པ་དང་གི་དང་གི་སོང་ན་མང་ང་བཤད་རྒྱུ་ཡོད། དེ་ལྟར་ན་ས་འདིར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་ཟེར། དེ་ལྟར་ན་ད་འདི་ནས་བསླབ་པ་གཉིས་རྫོགས་ནོ་འདི་ནས་བཤད་དང་ཟེར་མོ། དེ་ན་ད་ས་དྲུག་པ་གནས་སྐབས་སུ་ད་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ། ད་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་ཡིན་ན་ད། ཤེས་རབ་ཀྱི་བསླབ་པ་གསུམ་གྱི་ནང་གི་དང་པོ་མོ་ད་བྱང་ཕྱོགས་37་རགས་པ་དང་ཕྲ་བ་ལ་མཁས་པའི་ཤེས་རབ་ཀྱི་བསླབ་པ་དེ་རེད། ད་བྱང་ཕྱོགས་37་རགས་པ་དང་ཕྲ་བ་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། བདེན་བཞི་ཕྲ་རགས་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། འོ་རྟེན་འབྲེལ་ལུགས་འབྱུང་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། འོ་ད་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ། དེ་ལྟ་ན་ད་ས་བཞི་བ་ལྔ་བ་དྲུག་པ་གི་སྐབས་དེ། ད་ས་བཞི་བ་གི་སྐབས་དེ་བྱང་ཕྱོགས་37་ཕྲ་རགས་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། ས་ལྔ་བ་གི་སྐབས་དེ་བདེན་བཞི་ཕྲ་རགས་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། དྲུག་པ་གི་སྐབས་དེ་རྟེན་འབྲེལ་ལུགས་འབྱུང་ལྡོག་ལ་མཁས་པའི་ཤེས་རབ་ཀྱི་བསླབ་པ། དེ་ན་ད་ས་དྲུག་པ་གི་སྐབས་ཐོན་དུས་ད་ཚོ་ད་དེ་ལྟ་བུའི་ཤེས་རབ་ཀྱི་བསླབ་པ་གསུམ་ད་རྫོགས་གོ་གོ། རྫོགས་པ་དང་། ཞི་གནས་ཇི་ཙམ་ཁྱད་ཞུགས་པ་ཙམ་གྱིས་ལྷག་མཐོང་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ་ཟེར། ད་ཞི་གནས་ཀྱི་ཤུགས་ན་མོ། ཞི་གནས་ཆི་མོ་བ་གི་ཁྱད་ཞུགས་པ་ཙམ་གྱིས་ཟེར། སྟོབས་ཆེ་ནོ་ར་ཞི་གནས་སུ་གོ་ནི་ར་ཤུགས་ཆེ་ནོ། འོ་དེ་མོ་གི་སྟེང་ནས་ད་ལྷག་མཐོང་ར་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ། དེ་རེད། རྟེན་བརྟེན་པ་ཡིན་ནོ་གོ། ད་ཞི་གནས་ལ་བརྟེན་ནས་ད་ལྷག་མཐོང་འབྱུང་དགོས་ནོ། ད་སེམས་ཅུང་ཟད་ཟིག་བསྡུས་པ་ཡིན་ན། སེམས་ནང་དུ་ཅུང་ཟད་ཟིག་བསྡུས་པ་ཡིན་ན་དེ་གི་ཁའི་དཔྱད་པ་བཏང་ན་ཤེས་རབ་དེ་ཡིན་གྱི་ན་ར་དེ་ཙམ་ཟིག་ཡིན་དགོས། སེམས་ནང་དུ་ཧ་ཅང་བསྡུས་པ་ཡིན་ན་དེ་ལ་བརྟེན་ནས་བྱུང་ནོ་གི་ཤེས་རབ་དེ་ཡིན་གྱི་ན་དཔའ་ཤེས་རབ་དེ་ད་སྟོབས་ཆེ་དགོས་ནོ། དེ་རེད། ས་ལྔ་པར་བསམ་གཏན་གྱི་ཕར་ཕྱིན་ཕུལ་དུ་བྱུང་བ་ཐོབ་པས་ཟེར། འོ་ད་ས་ལྔ་པ་གི་གནས་སྐབས་བསམ་གཏན་གྱི་ཕར་ཕྱིན་ཕུལ་དུ་བྱུང་བ་ཐོབ་པས་དེ་ལ་བརྟེན་ནས་འདིར་ཤེར་ཕྱིན་ཕུལ་དུ་བྱུང་བ་ཡིན་ནོ་ཟེར། འོ་ད་རྒྱུ་ཕུན་སུམ་ཚོགས་སྔོན་དུ་སོང་ནོ་དང་དེ་ནས་ད་ཤེར་ཕྱིན་ཕུལ་དུ་བྱུང་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ་ཐོབ། དེའི་ཕྱིར་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་འདི་ནས་ཐོབ་པ་ཡིན་ནོ་ཟེར། འོ་ད་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ། འོ་ཡ། འགོག་སྙོམས་ཐུན་མོང་མ་ཡིན་པ་ད་འགོག་པའི་སྙོམས་འཇུག་ཐུན་མོང་མ་ཡིན་པ་ད་འདི་ནས་ཐོབ་པ་ཡིན། འོ་ཡ། འགོག་པའི་སྙོམས་འཇུག་ཐུན་མོང་མ་ཡིན་པ། ས་དྲུག་པ་སྐབས་འདི་ནས་ད་ཐོབ་པ་ཡིན། རིན་ཆེན་ཕྲེང་བ་ལས་ཀྱང་དྲུག་པ་མངོན་ཕྱོགས་ཞེས་བྱ་སྟེ། སངས་རྒྱས་ཆོས་ལ་མངོན་ཕྱོགས་ཕྱིར། ཞི་གནས་ལྷག་མཐོང་གོམས་པ་ཡིས། འགོག་པ་ཐོབ་པས་རྒྱས་པའི་ཕྱིར། དེ་ཡི་རྣམ་པར་སྨིན་པས་ན། ལྷ་ཡི་རྒྱལ་པོ་རབ་ཁྲིད་འགྱུར། ཉན་ཐོས་རྣམས་ཀྱིས་མི་འཕྲོགས་པས། ལྷག་པའི་ང་རྒྱལ་ཅན་ཞི་ཞེས། ཅེས་གསུངས་ཏེ་རབ་ཁྲིད་ནི་ཁྲི་དགའ་བོ་ཟེར། ད་ཁྲི་དགའ་གི་བདག་པོ། ད་རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་གྱི་དབང་དུ་བྱས་ན་ཁྲི་དགའ་གི་བདག་པོ། དེ་མོ་གི་རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་དེ་རེད། གཉིས་པ་ནི། གཉིས་པ། ཤེས་རབ་ཀྱི་ཕར་ཕྱིན་གྱི་བསྔགས་པ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། འདི་རེད། ཤེར་ཕྱིན་ལས་གཞན་པའི་སྦྱིན་སོགས་ཀྱི་ཚོགས་རྣམས་ཟེར། འབྲས་བུའི་སར་བགྲོད་པ་ཤེར་ཕྱིན་ལ་རག་ལས་པར་བསྟན་པའི་ཕྱིར་བཤད་པ་ཟེར། འོ་ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་གཞན་པའི་ད་སྦྱིན་སོགས་ཀྱི་ཚོགས་རྣམས་འབྲས་བུའི་སར་བགྲོད་པ་ཟེར། འབྲས་བུ་སངས་རྒྱས་ཀྱི་སར་བགྲོད་པ་ཤེར་ཕྱིན་ལ་རག་ལས་པར་བསྟན་པའི་ཕྱིར་ཟེར། ད་ཤེར་ཕྱིན་ལ་རག་ལས་པར། ད་ཤེར་ཕྱིན་གྱི་ཁྱད་ལས་ནས་ད་སངས་རྒྱས་ཀྱི་སར་མ་སོང་ན་ད་རང་སྟེང་ནས་འགྲོ་མི་ཐུབ། ཡིན་གཅིག་མིན་གཉིས་ད་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ཁྲིད་ལས་ནས་ད་སངས་རྒྱས་ཀྱི་སར་བགྲོད་དགོས་ནས། འོ་ད་དེ་སྟོན་གྱི། ཇི་ལྟར་ཏེ་དཔེར་ན་ཟེར། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ་ཟེར་གོ་ནོ། ད་ཇི་ལྟར་ཟེར་གོ་དུས་ད་ཚོ་འགྲེལ་རྒྱག་གོ་དུས་ད་ཚོ་ད་དཔེར་ན་ཟེར་ནས་གཞུང་ཆེན་མོ་ཡིན་ན་ཤེས་རྒྱག་ཐུབ། ཇི་ལྟར་ཏེ་དཔེར་ན་ཟེར། ད་དཔེ་བཞག་ན། སྐྱེས་བུ་མིག་དང་ལྡན་པ་གཅིག་གིས་ལོང་བའི་ཚོགས་ཀུན་ཏེ་མཐའ་དག་འགྲོ་བར་འདོད་པ་ཡི་ཡུལ་དུ་བདེ་བླག་ཏུ་ཁྲིད་པར་བྱེད་པ་དེ་བཞིན་དུ་ཟེར། ད་སྐྱེས་བུ་མིག་ལྡན་གཅིག་གིས་ད་མྱིག་མེད་ནི་མང་ང་ཟིག་ད་གང་སོང་ན་འདོད་གོ་ནས་ནང་དེ་གི་ཡུལ་དེ་ད་ བདེ་མོ་ཁེ་ཁྲིད་ཐུབ་གི་མོ། འོ་ད་དཔེ་དེ་བཞིན་དུ། ལམ་གྱི་སྐབས་འདིར་ཡང་བློ་དེ་ཤེར་ཕྱིན་གྱིས་ཀྱང་ཟེར། འོ་ད་ལམ་གྱི་སྐབས། འོ་ཡ། ལམ་གྱི་སྐབས་འདིར་ཡིན་གྱི་ན། ཇི་ལྟར་ལོང་བའི་ཚོགས་ཀྱིས་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློས། མིག་ཉམས་ཡོན་ཏན་བླངས་ཏེ་རྒྱན་ཉིད་འགྲོ་ཟེར། ད་བློས་ཟེར་གོ་ནོ་གི་བློ་དེ་ཤེར་ཕྱིན་ལ་གོ་དགོས། ལམ་གྱི་སྐབས་འདིར་ཡང་བློ་དེ་ཤེར་ཕྱིན་གྱིས་ཀྱང་། དེ་ཉིད་ལྟ་བུའི་མིག་ཉམས་པའི་སྦྱིན་སོགས་ཀྱི་ཡོན་ཏན་རྣམས་ཟེར། འོ་ད་དེ་ཁོ་ན་ཉིད་ལྟ་བུའི་མིག་ཉམས་པའི་ད་སྦྱིན་སོགས་ཀྱི་ཡོན་ཏན་རྣམས་ཟེར། བླང་བ་སྟེ་ཡོངས་སུ་བཟུང་སྟེ་ཟེར། འོ་མིག་ཉམས་ཡོན་ཏན་བླངས་ཏེ་ཟེར། ད་སྦྱིན་སོགས་ཀྱི་ཡོན་ཏན་བླངས་ཡས་དེ་ཟེར་ན། སྦྱིན་སོགས་ཀྱི་ཡོན་ཏན་རྣམས་ཡོངས་སུ་བཟུང་ཡས་ནས་ཟེར། འོ་ཡ། ཡོངས་སུ་བཟུང་ཡས་ནས། ད་སུ་གོ་ནི་རེད། ཡོངས་སུ་བཟུང་ཡས་ནས་ཟེར་ན་ད། འདི་སྐབས་ཀྱི་སུ་གོ་ནི་རེད། ཡོངས་སུ་བཟུང་བ་སུ་གོ་ནི་ད། བླངས་ཡས་ནས་སུ་གོ་ནི་ད་ཧ་ར་དོར་ཡས་ནས་དེ་མོ་མ་ཡིན་ནི། ཚུར་བླངས་ཡས་ནས་གྲོགས་སུ་བླངས་ཡས་ནས། སྦྱིན་སོགས་ཀྱི་ཡོན་ཏན་རྣམས་བླང་བ་སྟེ་ཡོངས་སུ་བཟུང་སྟེ་ཟེར། འོ་ད་ཡོངས་སུ་བཟུང་ཡས་ནས། རྒྱལ་བ་འབྲས་བུ་ཉིད་ཀྱི་གོ་འཕང་དུ་འགྲོ་སྟེ་ཟེར། འོ་ད་སངས་རྒྱས་གོ་འཕང་འགྲོ་བ། ཤེར་ཕྱིན་ནི་ལམ་ཡང་དག་པ་དང་དེ་མིན་པ་གཉིས་ཕྱིན་ཅི་མ་ལོག་པར་མཐོང་བ་ཡིན་པའི་ཕྱིར་རོ་ཟེར། འོ་ད་ཤེར་ཕྱིན་གྱི་ཡིན་གྱི་ན། ཤེར་ཕྱིན་གྱི་ངོ་བོ་ཅི་ཟེར་ན་ད་ལམ་ཡང་དག་པ་དང་དེ་མིན་པ། ལམ་ཡང་དག་པ་དང་ཡང་དག་པ་མ་ཡིན་པ་གཉིས་ཕྱིན་ཅི་མ་ལོག་པར་མཐོང་བ། འོ་ཡ། ད་ཤེར་ཕྱིན་ཡིན་གྱི་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡིན། ཡང་དག་པ་དང་ཡང་དག་པ་མ་ཡིན་པ་ཕྱིན་ཅི་མ་ལོག་པར་མཐོང་བ་འོ་དེ་ཡིན། ད་གནས་ལུགས་མཐོང་བ། འོ་དེ་ཡིན་ནོ་སྟེང་ནས་ད་འདི། དེ་ཤེས་ཁྲིད་བྱེད་སྐབས། འཕགས་པ་སྡུད་པ་ལས་ཀྱང་། དམུས་ལོང་དམིགས་བུ་མེད་པ་བྱེ་བ་ཁྲག་ཁྲིག་རྣམས། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པར་ག་ལ་འགྱུར། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་འདི། དམིགས་བུ་མེད་པའི་བྱང་ཆུབ་རེག་པར་ནུས་མ་ཡིན་ཞེས་དང་ཟེར། ད་དམིགས་བུ་ཟེར་ན་ལོང་ཁྲིད། ལོང་བ་ཁྲིད་མཁན་རེད། ས་གི་རྡོ་རྗེ་གཅོད་པ་ལས་ཀྱང་དཔེར་ན་མིག་དང་ལྡན་པའི་མི་ཞིག་མུན་པར། དཔེར་ན་མིག་དང་ལྡན་པའི་མི་ཞིག་མུན་པར་ཞུགས་ནས་ཅི་ཡང་མི་མཐོང་བ་བཞིན་དུ་ཟེར། གཅོད་པ་ར་ལྟར་ན་མུན་པར་ཞུགས་ན་ཟེར། ད་ནས་ཡིན་ན་ར་འདྲེ་མི་འགྱུར་རྒྱུ་ཡོད་ནི་མ་རེད། གཅོད་པ་ཚོ་དོན་ནས་སོང་ན་ཡང་འདི་མིག་དང་ལྡན་པའི་མི་ཞིག་མུན་པར་ཞུགས་ན་ཟེར་ནས། ཞུགས་ན་ཟེར་ནས་ཐེ་ཡོད་མོ། ད་ཁོ་ལས་ཉིན་ན་ཡང་ནས་གི་སྟེང་ནས་ར་མུན་པར་ཞུགས་ཡས་ནས་ད་བལྟས་ན་ཅི་ཡང་མི་མཐོང་བ་བཞིན་དུ་ཟེར་ནོ། མུན་པ་གི་ནང་ང་ཞུགས་ཡས་ནས་ད་ནས་ད་ཡུལ་དེ་ལ་བལྟས་ན་ད་ཅི་ཡང་མི་མཐོང་བ་བཞིན་དུ་ཟེར་ནོ། མུན་པར་ཞུགས་ན་ཅི་ཡང་མི་མཐོང་བ་བཞིན་དུ། འོ་ད་དཔེ་དེ་བཞིན་དུ་གང་དངོས་པོར་ལྷུང་བའི་སྦྱིན་པ་ཡོངས་སུ་གཏོང་བའི་བྱང་ཆུབ་སེམས་དཔའ་བལྟ་བར་བྱའོ་ཟེར། ད་བྱང་ཆུབ་སེམས་དཔའ་བལྟ་བར་བྱའོ་དེ། བྱང་ཆུབ་སེམས་དཔའ་བལྟ་བར་བྱའོ་ཟེར། གང་དངོས་པོར་ལྷུང་བའི་དེ་ཟེར། དངོས་པོར་ལྷུང་བའི་དེ་ཟེར་ན་ད། ཕྱི་ནང་གི་ཆོས་རྣམས་བདེན་པར་ལྟ་བ། འོ་ཡ། གང་དངོས་པོར་ལྷུང་བ་དེ། བདེན་པར་ལྟ་བ་ཡིན་དང་ན་སྦྱིན་པ་ཡོངས་སུ་གཏོང་བའི་ཟེར། ད་བདེན་པར་ལྟ་བ། སྦྱིན་པའི་འཁོར་གསུམ་བདེན་པར་ལྟ་བ་གི་སྟེང་ནས་སྦྱིན་པ་ཡོངས་སུ་གཏོང་བའི་བྱང་ཆུབ་སེམས་དཔའ་ཡིན་གྱི་ན་དེ་འདྲ་བར་བལྟ་བར་བྱའོ། མིག་མེད་པ་ལྟ་བུ། འོ་ཡ། རབ་འབྱོར་འདི་ལྟ་སྟེ་དཔེར་ན་ནམ་ལངས་ཏེ་ཉི་མ་ཤར་ནས་མིག་དང་ལྡན་པའི་མིས་གཟུགས་རྣམ་པ་སྣ་ཚོགས་དག་མཐོང་བ་དེ་བཞིན་དུ། འོ་ད་དཔེ་དེ་བཞིན་དུ་གང་དངོས་པོར་མ་ལྷུང་བའི་སྦྱིན་པ་ཡོངས་སུ་གཏོང་བའི་བྱང་ཆུབ་སེམས་དཔའ་བལྟ་བར་བྱའོ་ཟེར། འོ་ད་དངོས་པོར་མ་ལྷུང་བ་སྦྱིན་པའི་འཁོར་གསུམ། ད་བདེན་མེད་དུ་ལྟ་བ། འོ་ད་སྦྱིན་པའི་འཁོར་གསུམ་བདེན་མེད་དུ་ལྟ་བའི་བྱང་ཆུབ་སེམས་དཔའ། དེ་ལྟར་ལྟ་བ་གི་སྟེང་ནས་སྦྱིན་པ་ཡོངས་སུ་གཏོང་བའི་བྱང་ཆུབ་སེམས་དཔའ་ཡིན་གྱི་ན་ད་མིག་དང་ལྡན་པ། དེ་འདྲ་བར་ལྟ་དགོས། འོ་ཡ། ད་སྦྱིན་པའི་འཁོར་གསུམ་བདེན་པར་བཟུང་བས་ནས་སྦྱིན་པ་གཏོང་དགོས་ནོ་གི་བྱང་ཆུབ་སེམས་དཔའ་ཡིན་གྱི་ན་མིག་མེད་པ་དང་། སྦྱིན་པའི་འཁོར་གསུམ་བདེན་མེད་དུ་བཟུང་བས་ནས་སྦྱིན་པ་གཏོང་དགོས་ནོ་གི་བྱང་ཆུབ་སེམས་དཔའ་ཡིན་ན་ད་མིག་དང་ལྡན་པའི་མི་དང་འདྲ་བ། ད་དཔེ་བཞག་ན་དེ་གཉིས་དང་འདྲ། ཞེས་གསུངས་ཏེ་ཚུལ་ཁྲིམས་ལ་སོགས་པ་ལ་ཡང་དེ་དང་འདྲའོ་གསུངས། ད་ཚུལ་ཁྲིམས་བཟོད་པ་ཡིན་གྱི་ན་ཡ་ཐུག་ཡ། རིགས་འདྲ་སྦྱོར་རྒྱུ་དེ་རེད། གསུམ་པ་ལ་ལྔ། གསུམ་པ་ད་ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། གསུམ་པ་ལ་ལྔ། ཟབ་མོའི་དོན་བཤད་པར་དམ་བཅའ་བ། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། སྣོད་ལྡན་གྱི་གང་ཟག་ལ་ཉན་པར་བསྐུལ་བ། རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་ལོ་ཟེར། དང་པོ་ནི། ད་ཟབ་མོ་གི་དོན་བཤད་པར་དམ་བཅའ་བ། དང་པོ་ནི། སྔར་ས་དྲུག་པ་བས་རྟེན་འབྱུང་མཐོང་བ་ན། འདི་ལ་བརྟེན་ནས་ད་ས་དྲུག་པ་བ་གིས་རྟེན་འབྲེལ་ལུགས་འབྱུང་ལྡོག་མཐོང་ངོ་དེ་བཤད་གོ་གི། རྟེན་འབྱུང་མཐོང་བ་ན། འོ་ཡ། གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པ་འོ་དེ་བཤད་གོ་གི། ད་རྟེན་འབྱུང་མཐོང་བ་ན་འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་མཐོང་བར་ཇི་ལྟར་འགྱུར་ཞེ་ན་ཟེར། འོ་ད་ས་དྲུག་པ་བ་གིས་རྟེན་འབྱུང་མཐོང་བ་ན་འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་མཐོང་བར་ཟེར། འོ་ཡ། ད་འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་དེ་སོགས་ཀྱི་ད་ཚོ་ད། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་སོང་བའི་ད་ནོ་གི་ད་དེ་ཁོ་ན་ཉིད། འོ་ཡ། འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད། འོ་ཡ། འོ་དེ་རེད། འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་ཟེར། མཐོང་བར་ཇི་ལྟར་འགྱུར་ཞེ་ན་ཟེར། འོ་ད་རྟེན་འབྱུང་མཐོང་བ་ན་ད། རྟེན་འབྱུང་དང་སྟོང་པ་དོན་གཅིག་ཏུ་སོང་བས། ད་སྟོང་ཉིད་མཐོང་བར་ཇི་ལྟར་འགྱུར་ཞེ་ན། ད་འདི་ཅིག་འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་ཟེར་གོ་ནོ་འདི་ཞིབ་ཆ། འདི་ན་དོན་དག་ཞིག་གི་གནད་འགག་ཟིག་སྟོན་གི་ད་ནི། ད་འདི་དེ་འདྲའི་བསྟོད་པ་ར་དེ་ན་ར། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རང་བཞིན་གྱིས་སྟོང་པ་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས་དེ་ཤེས་མ་གསུངས་པ་ནས། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་གསུངས། རྟེན་ཅིང་འབྲེལ་བར་འབྱུང་ཟེར་ནས། སྣང་ཕྱོགས་ར་སྟོང་ཕྱོགས་གཉིས་ནང་གི་སྣང་ཕྱོགས་དེ་བ་གི་དངོས་སུ་མེད་བཞག་ནོ་དེ་ད་ཞིག་གི་གནད་འགག་ཟིག་ཡོད་གསུངས། འོ་དེ་མིན་དེ་ཡིན་ན་ཟབ་མོ་སྟོང་པ་ཉིད་རྟོགས་ནོ་ད་དེའི་དོན་དག་ན་མོ་དེའི་སྟེང་ནས་ཡོང་ངོ་། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རང་བཞིན་གྱིས་སྟོང་པ་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས་དེ་ཤེས་མ་ཟེར་ཡ་ནས། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས། རྟེན་འབྱུང་། འོ་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། རྟེན་འབྱུང་གཟིགས་ནོ་གི་སྟེང་ནས་ད། རྟེན་འབྱུང་ཇི་ལྟ་བ་བཞིན་དུ་གཟིགས་ནོ་གི་སྟེང་དུ་ནས་ད། མཁྱེན་པ་བླ་ན་མེད་པ་ཟེར་ནས། རང་ཉིད་ཀྱི་རྟེན་འབྱུང་གཟིགས་པ་ཇི་ལྟ་བ་བཞིན་དུ་གཞན་ལ་ཕྱིན་ཅི་མ་ལོག་པར་བསྟན་ནོ་གི་སྟེང་ནས་ད་སྟོན་པ་བླ་ན་མེད་པ་ཟེར་ནས། ད་གང་ཞིག་གཟིགས་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ། འོ་ཡ། གང་ཞིག་གཞན་ལ་བསྟན་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ་ཟེར་ནས། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། འོ་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས། གང་གཟིགས་ནོ་ར་གང་བསྟན་ནོ་གི་སྟེང་ནས་ད། མཁྱེན་པ་བླ་ན་མེད་པ་ར་སྟོན་པ་བླ་ན་མེད་པར་བཞག་ཟིག་ཟེར་ན་ད། རྟེན་འབྱུང་གཟིགས་ནོ་ར་རྟེན་འབྱུང་བསྟན་ནོ་གི་སྟེང་ནས་ད། མཁྱེན་པ་བླ་ན་མེད་པ་ར་སྟོན་པ་བླ་ན་མེད་པར་བཞག་ཟིག་ད། དེ་དང་ད་དེའི་སྐབས་ན་ར་རྒྱལ་བ་རང་བཞིན་གྱིས་སྟོང་པ་ཟེར་ནས་སྟོང་ཕྱོགས་ནས་མ་བཤད་ཡ་ནས་སྣང་ཕྱོགས་ནས་བཤད་བཞག་ནོ་དེ་ད་རྒྱུ་མཚན། ད་རང་བཞིན་གྱིས་སྟོང་པ་བདེན་པར་མེད་པ་དེ་ད་ཅང་མེད་ཀི་དེ་མོ་ཟིག་གོ་མི་ཉན་ནོ། འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་ཟེར་ནོ། གཟུགས་བརྙན་དང་འདྲ་བའི་ཆོས་ཉིད་ཟེར་ནོ། འོ་ཡ། ད་འདི་རྐྱེན་ཉིད་འདུ་བ་ཙམ་གྱི་དེ་ཁོ་ན་ཉིད་ཟེར་ནོ། རྐྱེན་ཉིད་འདུ་བ་ཙམ་ཟེར་ནོ། འོ་ཡ། འདི་ལ་བརྟེན་ནས་འདི་འབྱུང་བའི་དེ་ཁོ་ན་ཉིད་ཟེར་ནོ། གཟུགས་བརྙན་དང་འདྲ་བའི་ཆོས་ཉིད་ཟེར་ནོ། ད་མང་ང་གསུང་གི་ད། འོ་ད་རྟེན་འབྱུང་མཐོང་བ་ན་ད། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེས་ཆོས་མཐོང་ངོ་ཟེར་གོ་ནོ། ད་ཆོས་ར་ཆོས་ཅན་གཉིས་ཡོད་གོ་མོ། ཆོས་ཅན་དེ་སྟོང་གཞི་ཆོས་ཅན་རེད། ཆོས་དེ་སྟོང་ཉིད་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བར་མཐོང་བ་དེ་གིས་ད་ཆོས་མཐོང་ངོ་ཟེར་ནོ། རྟེན་འབྱུང་མཐོང་ནོ་དེ་གིས་ད་ཆོས་མཐོང་བ་ཡིན་ཟེར་ནོ། ཆོས་མཐོང་ནོ་དེ་གིས་ད་སངས་རྒྱས་མཐོང་བ་ཟེར་གོ་ནོ། འོ་སངས་རྒྱས་ཡིན་ན་ར་ཆོས་སྐུ་མཐོང་ནོ། འོ་གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲ་ཤེས་པ་ལོག་པའི་ལམ་དུ་ཞུགས་པ་སྟེ། སྐྱེ་བོ་དེ་དག་ང་མི་མཐོང་ཟེར་གོ་ནོ། འོ་དེ་ཡིན་ན་ར་ད་ཆོས་སྐུ་གི་སྟེང་ན་ཡོད་དམ། འོ་དེ་ཡིན་ན་ད་འདི་རྟེན་འབྱུང་མཐོང་ནོ་དེ་གིས་ད་ཆོས་མཐོང་གི་ཡོད་གསུངས། འོ་དེ་ཡིན་ན་ད་སྣང་སྟོང་གཉིས་ཚོགས། ཡིན་གཅིག་མིན་གཉིས་ད་ལྟ་བའི་བཤད་པ་རྫོགས་དགོས་དང་ན་ར། ད་གི། སྣང་སྟོང་གཉིས་ཀའི་སྟེང་ནས་ཡོང་དགོས། མངོན་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ། དེ་ཚིག་མགོ་ཟེར། ཚིག་མགོ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས། དེའི་ཚིག་མགོ། ཨོ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས་ཟེར། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས་ཟེར། རེས་འཇོག་མེད་པ་གི་སྟེང་ནས། དེ་མིན་དེ་སྣང་བ་གོ་གོ་དུས་ཐག་ཚོ་དོ་སྟོང་བ་གི་ཕྱོགས་དེ་ཧོང་གི་ངེས་པ་ཧོང་གི་འདྲེན་ཐུབ་གོ་ནི་མ་ར། སྟོང་བ་ངེས་པ་དྲངས་ཡོང་གོ་དུས་ཐག་ཚོ་སྣང་བ་གི་ཕྱོགས་དེ་ཧོང་གི་ངེས་པ་དེ་མོ་ཟིག་འདྲེན་ཐུབ་གོ་ནི་མ། ཁི་ཉ་ཅིག་ཁ་རེ་ཟིག་ན་མ་ཟིག་འཁོར་གི་ད་རེས་འཇོག་ཡོད་གོ། ད་སྟོང་ཉིད་ཀྱི་དཔྱད་པ་དེ་ཡི་གེ་གི་ད་དཔྱད་པ་དེ་རྫོགས་གི་ད་ནོ་གི་དཔྱད་པ་རྫོགས་སོང་ནོ་གི་མཚམས་དེ་ད་ད་རེས་འཇོག་ཡོད་གོ་ནི་མ་རེད། སྟོང་བ་དེ་སེམས་མ་ཤར་ཡོང་དུས་ཐག་ཚོ་རྟེན་འབྱུང་དེ་བ་གི་ངང་ངམ་ཤུགས་ཀྱིས་ད་ཤར་ཡོང་། རྟེན་འབྱུང་ཤར་ཡོང་གི་དུས་ཐག་ཚོ་སྟོང་བ་དེ་ངང་ངམ་ཤུགས་ཀྱིས་ད་ཤར་ཡོང་གི་ད། རེས་འཇོག་མེད་པ། ད་ཅིག་ཁ་རེ་སྐོར་རྒྱུ་འོ་དེ་ཡོད་གོ། ཁ་རེ་སྐོར་རྒྱུ་མེད་ར་ནས་ཁ་རེ་སྐོར་རྒྱུ་ཡོད་གོ་དུས་ཐག་ཚོ་སྟོང་བ་ཤར་གོ་དུས་ཐག་ཚོ་དོ་སྣང་བ་དེ་དེ་མོ་ཟིག་ཤར་ཐུབ་ཀྱི་མེད་ནས། སྣང་བ་ཤར་གོ་དུས་ཐག་ཚོ་སྟོང་བ་གི་ཕྱོགས་ན་དེ་ར་ཟིག་ཡང་ཅིག་ཤར་ཐུབ་ཀྱི་མེད་ནོ་སྐབས་དེ་ལྟ་བའི་དཔྱད་པ་རྫོགས་ནོ། ད་རེས་འཇོག་མེད་ནོ་གི་སྟེང་ནས་ཁ་རེ་སྐོར་མི་དགོས་པ་ནས་སྣང་བ་ཤར་གོ་དུས་ཐག་ཚོ་ད་གི་སྟོང་བ་གི་དོན་དག་དེ་བ་གི་ངང་ངམ་ཤུགས་ཀྱིས་ད་སྟོང་བ་གི་དོན་དག་དེ་གོ་ཡོང་ནས། སྟོང་བ་ཤར་གོ་དུས་ཐག་ཚོ་སྣང་བ་གི་ཁའི་རྟེན་འབྲེལ་གི་དོན་དག་དེ་ངང་ངམ་ཤུགས་ཀྱིས་ཤར་ཡོང་ནས། ད་རེས་འཇོག་མེད་པ་ཁ་རེ་སྐོར་མི་དགོས་ནོ་གི་སྐབས་དེ་མོ་ཟིག་ཐོན་ན་ད་ལྟ་བ་གི་དཔྱད་པ་རྫོགས་སོང་བ་དེ། ད་ཡིན་གཅིག་མིན་གཉིས་ད་སྣང་སྟོང་གཉིས་ཀའི་སྟེང་ནས་ཡོང་དགོས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས་ཟེར། རྟེན་འབྲེལ་མི་སླུ་བ་ཡིན་པ། འོ་དེ་མོ། ད་དེ་མོ་གི་སྟེང་ནས་ལས་འབྲས་མི་སླུ་བ་ཡིན་པ། རྒྱུ་འདི་ལ་བརྟེན་ནས་འདི་འབྱུང་བ། འོ་ཡ། དེ་མོ་རྟོགས་ཡོང་དུས་ཐག་ཚོ་ད་སྟོང་བ་ཡིན་ནོ་དེ་ངང་ངམ་ཤུགས་ཀྱིས་ད་རྟོགས་ཡོང་གི། རྟེན་འབྱུང་གི་སྟེང་ནས་ད་སྟོང་བ་དེ་ཐ་ཚིག་ད་རྟོགས་ཡོང་ཐུབ་གོ། ད་ལྟ་བའི་དཔྱད་པ་མ་རྫོགས་ན་རྫོགས་སོང་ན་མིན་འདི་ཡོང་ཐུབ་གོ་ནི་མ། རེས་འཇོག་མེད་པར་ཅིག་ཅར་དུ། འོ་རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས་ཟེར། ད་རྟེན་འབྲེལ་མི་སླུར་མཐོང་བ་ཡིན་གྱི་ན་ད་འདི་གར་མོ། སྣང་སྟོང་གཉིས་ཀྱི་ནང་ནས་སྣང་བ་གི་དོན་དག་དེ་རེད། འོ་ད་རྟེན་འབྲེལ་མི་སླུ་བ་ཡིན་པ་དེ་མཐོང་བ་ཙམ་པོ་དེའི་སྟེང་ནས་ད་རྟེན་འབྲེལ་མི་སླུ་བ་ཡིན་པ་དེ་མཐོང་དུས་ཐག་ཚོ་ད་སྟོང་བ་དེ་ད་ངང་ངམ་ཤུགས་ཀྱིས་ད་བློ་ངོར་ཤར་ཡོང་གི། འོ་མངོན་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཟེར་ན། ད་བདེན་པར་གྲུབ་པ་དེ་བློ་ངོ་ནས་འཇིག་གོ་ནི་རེད། བློ་ངོ་ན་ད་བདེན་པར་གྲུབ་པ་དེ་ད་བཀག་གོ་ནི་རེད། ད་བདེན་པར་གྲུབ་པའི་སྟོང་བ་དེ་ད་བློ་ངོར་ཤར་གོ་ནི་རེད། འོ་ཡ། ད་སྐབས་དེ་ཐོན་ན་ད་ལྟ་བའི་དཔྱད་པ་རྫོགས་སོང་ང་གསུངས། འོ་དེ་མིན་འདི་ལྟ་བའི་དཔྱད་པ་དེ་རྫོགས་ཐུབ་གོ་ནི་མ་རེད། ད་དེ་ཁའི་ཐུར་མ་རྐང་གཅིག་བཟོ་དེ་མོ་བཏང་ན་ད་ག་འདི་གི་ཁའི་འདི་གི་ཚུགས་མི་ཐུབ་གི་ཟེར་ན། རང་ཚུགས་མི་ཐུབ་གི་ཟེར་ཡོང་དུས་ད་ཚོ་སྟོང་བ་དངོས་སུ་བསྟན་ནས་ནས་ད། སྟོང་བ་དངོས་སུ་བསྟན་ནས་ནས་ད་རྟེན་འབྲེལ་ད་ཤུགས་ན་སྟོན། ཚུགས་མི་ཐུབ་གི་དེ་ཟེར། ཚུགས་ཐུབ་པའི་སྟོང་བ་འོ་དེ་དངོས་སུ་བསྟན་དང་། སྟོང་བ་དེ་དངོས་སུ་བསྟན་དང་། ད་རྟེན་འབྲེལ་དེ་ཤུགས་ན་སྟོན་དགོས། འདི་གཞན་ལ་བརྟེན་དགོས་གི་ཟེར་ན། རག་ལས་དགོས་གི་དེ་ཟེར་གོ་དུས་ད་ཚོ་རྟེན་འབྲེལ་དངོས་སུ་བསྟན་དང་ད་སྟོང་བ་དེ་ཤུགས་ན་ད་ཡོང་དགོས། འོ་དེ་ད་གོ་རིའི་ཐག་ཚོ་ར། གཞན་ལ་བརྟེན་དགོས་ནོ་དེ་རྟོགས་གོ་དུས་ཐག་ཚོ་ད་དེ་གོ་ཡོང་གོ་དུས་ཐག་ཚོ་ད་སྟོང་བ་ཡིན་ནོ་དེ་ཐག་ཚིག་སེམས་མ་ངང་ངམ་ཤུགས་ཀྱིས་ཤར་ཡོང་གོ་ནོ། ད་དེ་མོ་གི་ག་ཡིན་དང་ན་ད་སྟོང་བ་ར་རྟེན་འབྱུང་དེ་ད་དོན་གཅིག་གསུངས། ལྟ་བའི་དཔྱད་པ་རྫོགས་ན་ད་སྟོང་བ་ར་རྟེན་འབྱུང་དེ་ད་དོན་སེམས་མ་ཤར་ཡོང་དུས་ཐག་ཚོ་ད། ད་བློ་ངོར་ཤར་དུས་ཐག་ཚོ་ད་གང་སྟོང་བ་ཡིན་ནོ་དེ་ད་རྟེན་འབྱུང་ཡིན་ནོ། གང་རྟེན་འབྱུང་ཡིན་ནོ་དེ་ད་སྟོང་བ་ཡིན་ནོ། དེ་མོ་ཟིག་གི་ཤར་ཚུལ་གི་སྟེང་ན་ད་ལྟ་བའི་དཔྱད་པ་རྫོགས་ད་ནོ་གི་བློ་ངོར་ཤར་ཚུལ་གི་སྟེང་ན་ད་སྟོང་བ་ར་རྟེན་འབྱུང་གཉིས་ཀ་དོན་གཅིག་ཏུ་འགྱོ་དགོས་ནོ་དེ་ཟིག་དེ་འདི་བྱས་མི་རྟག་ལྟ་བུའི་དོན་གཅིག་མིན་ཟེར་ནས། སྟོང་བ་ར་རྟེན་འབྱུང་གཉིས་ཀ་བྱས་མི་རྟག་ལྟ་བུའི་དོན་གཅིག་མ་རེད། བློ་ངོར་ཤར་ཚུལ་གི་སྟེང་ནས་ད་གོ་བ་ལེན། ད་འདི་ན་ཡ་དེ་རེད། འདི་ལ་བརྟེན་ནས་འདུན་འབྱུང་བའི་དེ་ཁོ་ན་ཉིད་མཐོང་བར་ཇི་ལྟར་འགྱུར་ཞེ་ན། འོ་ལེ། འདི་ལ་བརྟེན་ནས་འདུན་འབྱུང་གི་དེ་ཁོ་ན་ཉིད་མཐོང་བར་ཇི་ལྟར་འགྱུར་ཞེ་ན། འདིའི་ལན་དུ་འགྲེལ་པར་ཟེར། དེའི་རང་གི་ངོ་བོ་ནི་མ་རིག་པའི་ལིང་ཏོག་སྟེ། ད་དེའི་རང་གི་ངོ་བོ་དེ་སྐོར་གྱི་ད་ཚོ། འདི་ལ་བརྟེན་ནས་འདུན་འབྱུང་གི་འདུན་འབྱུང་བའི་དེ་ཁོ་ན་ཉིད་སྐོར་གོ། དེ་ཁོ་ན་དེ་ལྟ་བུའི་དེ་ཁོ་ན་ཉིད་དེའི་ངོ་བོ་ནི་དེ་ཟེར་དང་། དེ་ལྟ་བུའི་དེ་ཁོ་ན་ཉིད་དེའི་གི་རང་གི་ངོ་བོ་ནི་ཟེར། དེ་ཁོ་ན་ཉིད་དེའི་གི་རང་གི་ངོ་བོ་ད་ཆི་མོ་ཟིག་རེད་ཟེར་ན་ད། མ་རིག་པའི་ལིང་ཏོག་མཐུག་པས་བསླུས་མིག་མ་ལུས་པར་གཡོགས་པས། གཡོགས་པས་ཟེར་གོ་གི་ན་གཡོགས་པ་ཟེར་གོ་གི། འོ་ཡ། གཡོགས་པས་བདག་ཅག་གི་ཡུལ་དུ་མི་འགྲོ་བས་ཟེར། མ་རིག་པའི་ལིང་ཏོག་མཐུག་པོ་གིས། ད་བློ་གི་མིག་མ་ལུས་པར་གཡོགས་པས་ད་ནོ། མ་ལུས་པར་བསྒྲིབས་པས་ད་ནོ། གཡོགས་པ་ན་སྒྲིབ་པའི་དོན་རེད། ལིང་ཏོག་གི་བློ་གི་མིག་མ་རིག་པའི་ལིང་ཏོག་གིས་ད་བློ་གི་མིག་འོ་ཡ། བསྒྲིབས་པས་ད་ནོ་གི་བདག་ཅག་གི་ཡུལ་དུ་མི་འགྲོ་བས་ཟེར། འོ་བདག་ཅག་གི་ཡུལ་དུ་བྱེད་མི་ཐུབ་གི། དྲུག་པ་ལ་སོགས་པ་ས་གོང་མ་ལ་གནས་པའི་ཡུལ་དུ་འགྱུར་བས་ཟེར། འོ་ད་ས་གོང་མ་ལ་གནས་པའི་བྱང་ཆུབ་སེམས་དཔའ་རིགས་ཀྱི་ཡུལ་དུ་འགྱུར་གི། ཁོ་བོ་ཅག་ལ་བྲི་བར་བྱ་བ་མིན་གྱི་ཟེར། འོ་ཡ། ད་དེ་ལྟ་བུའི་དེ་ཁོ་ན་ཉིད་དེ་གི་ངོ་བོ་དེ་ཁོ་བོ་ཅག་ལ་འབྲི་རྒྱུ་ཟིག་མ་རེད་དེ་ཟེར་དང་རེད། འོ་ཡ། ཁོ་བོ་ཅག་ལ་བྲི་བར་བྱ་བ་མིན་གྱི། གང་དག་སྟོང་ཉིད་ལེགས་པར་མཐོང་བའི། མིག་སྨན་མ་རིག་པའི་ལིང་ཏོག་འཇོམས་པས་བསྐུས་པའི། ལུས་ཅན་མ་རིག་པའི་རབ་རིབ་ཀྱི་ལིང་ཏོག་དང་བྲལ་བའི་སངས་རྒྱས་དང་བྱང་སེམས་དེ་དག་ཉིད་ལ་སྨྲ་བར་བྱའོ་ཟེར། འོ་ད་གང་དག་སྟོང་ཉིད་ལེགས་པར་མཐོང་བའི་ཟེར། འོ་ད་གང་དག་སྟོང་ཉིད་ལེགས་པར་མཐོང་བའི་བློ་གི་རྐྱེན་མ་རིག་པའི་རབ་རིབ་ཀྱི་ལིང་ཏོག་དང་བྲལ་བ་སངས་རྒྱས་དང་བྱང་སེམས་ཟེར་དང་། གང་དག་སྟོང་ཉིད་ལེགས་པར་མཐོང་བ་གང་རེད་ཟེར་ན་ད། ད་མ་རིག་པའི་རབ་རིབ་དང་བྲལ་བ་གི་སངས་རྒྱས་ར་བྱང་ཆུབ་སེམས་དཔའ། འོ་ཡ། བྱང་སེམས་ད་གོང་མ་རེད། དེ་འདི་ན་ད་སྟོང་ཉིད་ལེགས་པར་མཐོང་བའི། འོ་ཡ། ད་སྟོང་ཉིད་ལེགས་པར་མཐོང་བྱེད་མིག་སྨན་རེད། སྟོང་ཉིད་ལེགས་པར་མཐོང་བའི་མིག་སྨན་དེ། འོ་ཡ། སྟོང་ཉིད་ལེགས་པར་མཐོང་དགོས་དང་ན། ད་མ་རིག་པའི་ལིང་ཏོག་དེ་སེལ་བྱེད་ཀྱི་མིག་སྨན་དེ་འོ་བསྐུ་དགོས་ནོ། འོ་ཡ། མིག་སྨན་མ་རིག་པའི་ལིང་ཏོག་འཇོམས་པས་ཟེར། འོ་ད་མ་རིག་པའི་ལིང་ཏོག་འཇོམས་བྱེད། ད་འཇོམས་པས་བསྐུས་པའི་ཟེར་ད། མ་རིག་པའི་ལིང་ཏོག་འཇོམས་བྱེད་དེ་གི་ད་མིག་ལ་བསྐུས་པ་ད་དོན་དག་དེ་འོང་། ད་འཇོམས་པས་བསྐུས་པའི་ཟེར་ད་འདི་མོ་གི། ཁོས་སྔོན་གྱི་ཡིག་རྙིང་འདྲ་དེ་ན་བྱེད་པ་འདི་ཤེས་ཡོད་ནི་རེད། ད་དམག་གིས་སླེབས་ཏེ་ཟེར་ན་ད་དམག་སླེབས་ཏེ་དེ་མོ་ཟེར་དགོས་ཀྱི་ན་དམག་གིས་སླེབས་ཏེ་ཟེར་ནས་འོ་དེ་ཤེས། དེ་མོ་ཀ་བ་ད་བྱེད་སྒྲ་འོ་དེ་ཡོད་ནི་རེད། དེ་ཡིན་ན་ད་འདི་ན་ར་མ་རིག་པའི་ལིང་ཏོག་འཇོམས་པ་བསྐུས་པས་ཟེར་ན་འཇོམས་བྱེད་དུ་བསྐུས་ནོ་གི། འོ་དེ་ན་ར་ནང་དོན་ནི་མོ་དེ་ཡིན་ནི་རེད། ད་འཇོམས་པས་བསྐུས་པས་ཟེར་ན་མ་རིག་པའི་ལིང་ཏོག་འཇོམས་བྱེད། མ་རིག་པའི་ལིང་ཏོག་འཇོམས་བྱེད་དེ་གི་ད་མིག་ལ་བསྐུས་སོང་། འོ་ཡ། བསྐུས་པས། འོ་དེ་རེད། ད་སྟོང་ཉིད་ལེགས་པར་མཐོང་བྱེད་ཀྱི་མིག་སྨན་དེ་བསྐུས་སོང་ངོ་། འོ་ཡ། ད་སྟོང་ཉིད་ལེགས་པར་མཐོང་བྱེད་ཀྱི་མིག་སྨན་དེ། མ་རིག་པའི་ལིང་ཏོག་འཇོམས་བྱེད་རེད། འོ་ཡ། ད་སྟོང་ཉིད་ལེགས་པར་མཐོང་བྱེད་ཀྱི་མིག་སྨན་དེ་ད་གཉིས་ཀ་བསྐུས་བཞག་ནོ་གི། ད་སངས་རྒྱས་དང་བྱང་སེམས་དེ་དག་ལ་སྨྲ་བར་བྱའོ་དེ་ཟེར། ད་དེ་དག་ལ་བྲི་བར་བྱའོ་ཟེར། ད་སྟོང་ཉིད་མ་མཐོང་བ་བདག་ཅག་ལ་འབྲི་རྒྱུ་ཟིག་མ་རེད་ཟེར། ད་སྟོང་ཉིད་མཐོང་བའི་ད་ནོ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་བྲི་བར་བྱའོ་ཟེར། ད་སྨྲ་བར་བྱའོ་ཟེར། འདིས་ནི་དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་པ་ལ་འདྲི་ན་ཟེར། འོ་ད། དེ་ཁོ་ན་ཉིད་རང་གི་ངོ་བོ་དེ། དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་པ་མངོན་སུམ་དུ་རྟོགས་པ་ཟིག་ག་འདྲི་ན་དེ་རྣམས་ལ་དྲིས་ཤིག་ཅེས་སྟོན་པས་ཟེར། འོ་ད་སྟོན་གོ། ད་སྟོན་གོ་ནོ་གི། མིག་སྨན་བསྐུས་པས་མིག་གསལ་དུ་འགྲོ་ཡི་ཟེར། འོ་ད་མིག་སྨན་དེ་བསྐུས་ནོ་གི་མིག་གསལ་དུ་འགྲོ་ཡི་ཟེར། ལིང་ཏོག་དེ་སེལ་ལས་ནས་ད་མྱིག་ཇེ་གསལ་འགྱོ་རྒྱུ་མིན་འདི་མིག་འདོན་པ་དམན་པ་བཞིན་དུ་ཟེར། འོ་ད་མྱིག་དེ་བ་གི་རྩ་བ་ནས་ཁེ་འདོན་པ་དེ་མོ་མ་རེད་མོ། མྱིག་སྨན་བསྐུས་ནོ་སྟེང་ནས་ ལིང་ཏོག་དེ་སེལ་གི་བཞག་བཏང་ནོ་མིན་འདི་མྱིག་འདོན་བྱེད་པོ་དེ་མོ་ཟིག་མ་རེད། མིག་འདོན་པ་མིན་པ་བཞིན་དུ། སྟོང་ཉིད་མཐོང་བའི་མིག་སྨན་བསྐུས་པས་ཟེར། ད་སྟོང་ཉིད་མཐོང་བྱེད་ཀྱི་མིག་སྨན་བསྐུས་ནོ་གི་བློའི་མིག་གསལ་དུ་འགྲོ་བ་ཡིན་གྱི་ཟེར། ད་བློ་གྲོས་ཀྱི་མིག་འོ་ཡ་ཇེ་གསལ་འགྱོ་རྒྱུ་མིན་འདི་ཡེ་ཤེས་ཀྱི་མིག་འདོན་པ་མིན་པར་ཤེས་ན་ཟེར། འོ་ད་ཡེ་ཤེས་ཀྱི་མིག་རྩ་བ་ཉིད་ནས་འདོན་པ་མིན་པར་ཤེས་ན། འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་ཅེས་པའི་སྐུར་འདེབས་ཀྱི་ལྟ་བ་ངན་པས་མི་གོས་སོ་ཟེར། འོ་ད་འཕགས་པའི་མཉམ་བཞག་ན་ད་ཡེ་ཤེས་མེད་ཟེར་གོ་ནོ་གི་སྐུར་འདེབས་ཀྱི་ལྟ་བ་ངན་པ་འོ་དེ་གིས་མི་གོས་ཟེར། ད་འདི་མོ་སྐུར་བ་འདེབས་མཁན་དེ་འོ་ནི། འཕགས་པའི་མཉམ་བཞག་ན་ཡེ་ཤེས་མེད་ཟེར། སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར། སངས་རྒྱས་ཀྱི་ས་ན་སེམས་མེད་དྲ་ཡེ་ཤེས་ཡོད་ཟེར། སངས་རྒྱས་ཀྱི་ས་ན་སེམས་དང་ཡེ་ཤེས་གཉིས་ཀ་མེད་ཟེར། འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་ཟེར། ད་འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད། ད་སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་གོ་དུས་ད་ཚོ་སྤང་བྱ་ཡོངས་སུ་རྫོགས་པ་སྤངས་བཏང་ནོ་ད། ད་སྤོང་བྱེད་དེ་གི་ནི་མེད་གི་ཟེར་ནས། དོན་དག་དེའི་སྟེང་ན་བཤད་དགོས་ནི། སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་མཁན་འདི་གི་དཔེ་ག་གི་སྟེང་ན་བཤད་དགོས་ནི། བུད་ཤིང་དེ་བསྲེག་བྱ་ར་མེས་སྲེག་བྱེད་དྲ། མེ་གིས་བུད་ཤིང་བསྲེགས་ཚར་སོང་ན་ད་མེ་ཁོ་རང་ར་མེད་འགྱོ་གི་ཟེར། ད་དཔེ་དེ་བཞིན་དུ་ད་ཡེ་ཤེས་དེ་སྤང་བྱ་སྲེག་བྱེད་དྲ། སྤང་བྱ་སྤོང་བྱེད་དྲ། སྤང་བྱ་སྤངས་ཚར་སོང་ན་ད་ཡེ་ཤེས་ཁོ་རང་ར་མེད་འགྱོ་གི། སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་མཁན་འདི་གི་དཔེ་དེའི་སྟེང་ན་བཤད་དགོས། འོ་ཡ། དཔེ་དེ་ཡིན་ན་དཔེ་དོན་གཉིས་ཀ་མི་མཚུངས་གོ། ད་འདི་ནས་འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་ཡང་ཟེར་དེ་སྐུར་བ་འདེབས་མཁན་ཡོང་གོ། ད་འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་དུ་སྐོར་གྱི་ཐ་ཚོ་ར། ད་ཡང་མཉམ་བཞག་ཡེ་ཤེས་ཀྱི་སྤང་བྱ་དེ་ཁ་བྲལ་སོང་ན་ད་མཉམ་བཞག་ཡེ་ཤེས་ཁོ་རང་ར་མེད་དགོས་གི་ཟེར་ནས་ད་དེ་མོ་ཟིག་གི་སྟེང་ན་མེད་ཟེར་གོ་ནས་ན། ད་གང་ལྟར་ན་འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་ཟེར་གོ་ནོ་གི། ད་དེ་མོ་གི་སྐུར་བ་འདེབས་མཁན་འོ་དེ་ཡོད་གོ་ནི། ད་སྐུར་བ་འདེབས་མཁན་འདི་གི་འདི་ན་གསུང་གོ་ནོ་གི་མིག་སྨན་བསྐུས་ན་མིག་ཇེ་གསལ་འགྱོ་རྒྱུ་མིན་འདི་མིག་འདོན་པ་མིན་པ། འོ་ད་དཔེ་དེ་བཞིན་དུ་ད་སྟོང་ཉིད་མཐོང་བའི་མིག་སྨན་བསྐུས་ན་ད་བློ་གྲོས་ཀྱི་མིག་ཇེ་གསལ་འགྱོ་རྒྱུ་མིན་འདི་ཡེ་ཤེས་ཁོའི་རྩ་བ་ནས་འདོན་ཤེས་མིན་ནོ། འོ་དེ་ཤེས་སོང་ན། དཔེ་འདིའི་སྟེང་ནས་དཔེ་དོན་སྦྱོར་ཚུལ་ར་དེ་གསལ་བོ་ཤེས་སོང་ན་ད་འཕགས་པའི་མཉམ་བཞག་ཏུ་ཡེ་ཤེས་མེད་ཟེར་བའི་སྐུར་འདེབས་ཀྱི་ལྟ་བ་ངན་པ་དེ་དབང་མི་འགྱུར་གི་གསུངས་ནོ་དེ་རེད། ལྟ་བ་ངན་པས་མི་གོས་སོ་ཟེར། གལ་ཏེ་ཡུམ་གྱི་མདོ་དང་ས་བཅུ་པ་སོགས་ཀྱི་མདོ་རྣམས་ལས་ཤེར་ཕྱིན་ལ་སྤྱོད་པའི་བྱང་སེམས་ཀྱིས་རྟེན་འབྱུང་གི་དེ་ཉིད་མཐོང་བར་གསུངས་པ་མ་ཡིན་ནམ། དེའི་ཕྱིར་ལུང་གི་རྗེས་སུ་འབྲངས་ནས་ཤོད་ཅིག་ཅེ་ན། ད་ཡུམ་གྱི་མདོ་ར་ས་བཅུ་པ་སོགས་ཀྱི་མདོ་ར་དེ་ན། ཤེར་ཕྱིན་ལ་སྤྱོད་པའི་བྱང་སེམས་ཀྱིས་ཟེར། འོ་ཡ། ད་ཚད་མ་ལ་སྤྱོད་པ་ར་ཤེར་ཕྱིན་ལ་སྤྱོད་པ་གཉིས་ཡོད་གོ། ཚད་མ་ལ་སྤྱོད་པ་ཟེར་ན་ད་བདེན་པར་བཟུང་བཏང་ན། ད་ཚད་མ་ལ་སྤྱོད་པ་དེ་རེད། བདེན་པར་མེད་པ་ལ་བསླབ་པ་ར་དེ་མོ་ཡིན་བཏང་ན་ད་ཤེར་ཕྱིན་ལ་སྤྱོད་པ་དེ་རེད། འོ་ད་ཤེར་ཕྱིན་ལ་སྤྱོད་པའི་བྱང་སེམས་ཀྱིས་ཟེར། ད་རྟེན་འབྱུང་གི་དེ་ཉིད་མཐོང་བར་གསུངས་པ་མ་ཡིན་ནམ་ཟེར། འོ་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་ནོ་དེ་གསུང་གོ་ག་ཟེར། དེ་ཕྱིར་ལུང་གི་རྗེས་སུ་འབྲངས་ནས་ཤོད་ཅིག་ཅེ་ན། ལུང་གི་དགོངས་པ་ངེས་པ་ཡང་དཀའ་བའི་ཕྱིར་ཟེར། འོ་ད་ལུང་གི་དགོངས་པ་ངེས་རྒྱུ་ར་ཧ་ཅང་དཀའ་ནོ། དཀའ་ནོ་གི་བདག་ཅག་འདྲ་བས་ལུང་ལས་ཀྱང་དེ་ཁོ་ན་ཉིད་བསྟན་པར་མི་ནུས་སོ་ཟེར། འོ་དེ་རེད། རང་དབང་དུ་འཆད་པའི་དབང་དུ་བྱས་ནས་དེ་སྐད་དུ་བརྗོད་ཀྱི་ཟེར། འོ་ད་བདག་ཅག་འདྲ་བས་ལུང་ལས་ཀྱང་དེ་ཁོ་ན་ཉིད་བསྟན་པར་མི་ནུས་ཟེར་གོ་དུས་ད་ཚོ་རང་དབང་དུ་འཆད་པ། འོ་ཡ། གཞན་ལ་མ་ལྟོས་པར་འགྲེལ་བཤད་གཞན་ལ་མ་ལྟོས་ཡ་ནས་རང་དབང་དུ་འཆད་པའི་དབང་དུ་བྱས་ནས་ད་དེ་སྐད་བརྗོད་ནས་ཡིན། ད་བདག་ཅག་འདྲ་བ་གི་ལུང་ལ་བརྟེན་ནས་ར་དེ་ཁོ་ན་ཉིད་བསྟན་པར་མི་ནུས་ཟེར་ནས། འོ་ད་རང་དབང་དུ་འཆད་པ། འགྲེལ་བཤད་གཞན་ལ་མ་ལྟོས་པར་འཆད་པའི་དབང་དུ་བྱས་ནས་དེ་སྐད་བརྗོད་ནོ་མིན་ཏེ། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས། ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་། དེས་ལུང་ཕྱིན་ཅི་མ་ལོག་པར་འཆད་པ་མཐོང་བ་ལས། ལུང་གི་དགོངས་པ་ངེས་ནུས་པར་སྟོན་པ་ནི་ཟེར། འོ་ད་དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས། འོ་ད་དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཟེར་ཏེ་ཡ་ར་ཅན། ཚད་མར་གྱུར་པའི་སྐྱེས་བུས་བྱས་ཤིང་ཟེར། འོ་ད་ཚད་མར་གྱུར་པའི་སྐྱེས་བུས་བརྩམས་ནོ། དེ་ཁོ་ན་ཉིད་སྟོན་པའི་བསྟན་བཅོས་ཚད་མར་གྱུར་པའི་མཁས་པ་གིས་བརྩམས་ནོ། ཚད་མར་གྱུར་པའི་སྐྱེས་བུས་བརྩམས་ནོ། བྱས་ཤིང་། དེས་ལུང་ཕྱིན་ཅི་མ་ལོག་པར་འཆད་པ་མཐོང་བ་ལས་ཟེར། འོ་ད་དེ་ལྟ་བུའི་ཚད་མར་གྱུར་པའི་སྐྱེས་བུ་དེ་གིས་ལུང་ཕྱིན་ཅི་མ་ལོག་པར་འཆད་པ་མཐོང་བ་ལས། ལུང་གི་དགོངས་པ་ད་ངེས་ནུས་པར་སྟོན་པ་ཟེར། ད་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་ད་ལུང་གི་དགོངས་པ་ངེས་ནུས་པར་སྟོན་པ། ད་མགོན་པོ་ཀླུ་སྒྲུབ་ལྟ་བུའི་འགྲེལ་བཤད་ལ་བརྟེན་ནས་ད་དེ་ཁོ་ན་ཉིད་བསྟན་པར་ནུས་ནོ། འོ་དེ་སྟོན་གོ། ས་དྲུག་པ་བ་དེ་ཡིས་ཆེས་ཤིན་ཏུ་ཟབ་པའི་ཆོས་ཟབ་མོ་ཇི་ལྟར་རྟོགས་པ་དེ་ལྟར་ཟེར། འོ་ད་ས་དྲུག་པ་བ་དེ་ཡིས་ཆེས་ཤིན་ཏུ་ཟབ་པའི་ཆོས་ཟབ་མོ་ཇི་ལྟར་རྟོགས་པ་དེ་ལྟར་ཟེར། ས་དྲུག་པ་བ་གིས་ཆོས་ཉིད་ཟབ་མོ་ཇི་ལྟར་རྟོགས་པ་དེ་ལྟར། འཕགས་པ་ཀླུ་སྒྲུབ་ཀྱིས་ ལུང་ཕྱིན་ཅི་མ་ལོག་པར་མཁྱེན་ནས་ཟེར། འོ་ད་འཕགས་པ་ཀླུ་སྒྲུབ་ཀྱིས་ད་ས་དྲུག་པ་བ་གིས་ཇི་ལྟར་རྟོགས་ནོ་དེ་ལྟར་ད། ལུང་གི་རྒྱལ་བའི་ལུང་གི་དགོངས་པ་ད་ཕྱིན་ཅི་མ་ལོག་པར་མཁྱེན་ནས་ནི། རྒྱལ་བའི་ལུང་གི་དོན་ཕྱིན་ཅི་མ་ལོག་པར་མཁྱེན་ནས་ནི། དབུ་མའི་བསྟན་བཅོས་ལས། ད་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ན་ད། མདོ་སྡེའི་ལུང་དང་དེར་མ་ཟད་ལུང་ལས་གཞན་ཡང་རིགས་པ་དག་གིས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཆེས་གསལ་བར་བསྟན་པ་ཡིན་པས་ན་ཟེར། ད་དབུ་མའི་བསྟན་བཅོས་ན་ད། མདོ་སྡེ་གི་ལུང་དང་དེ་མི་ཚད་ཀྱི་ལུང་ལས་གཞན་ཡང་རིགས་པ་དག་གིས་ཟེར། ད་ལུང་རིགས་གཉིས་ཀ་གི་ད་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཆེས་གསལ་བར་བསྟན་པ་ཡིན་པས་ན་ཟེར། དབུ་མའི་བསྟན་བཅོས་ལས་ད་དེ་གའི་ལུང་རིགས་གཉིས་ཀ་གི་སྟེང་ནས། དེ་ཁོ་ན་ཉིད་ཆེས་གསལ་བར་བསྟན་ཡོད་གི་དེ་ཟེར། ཇི་ལྟར་དེ་ཡི་ཆེས་ཟབ་ཆེས་རྟོགས་པ། ད་ག་གི་དོན་ལུང་དང་གཞན་ཡང་རིགས་པས་ཡིན་པས་ན་ཟེར། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར། བསྟན་པ་ཡིན་པས་ན་དེའི་ཕྱིར་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལས་དེ་ཁོ་ན་ཉིད་ཇི་ལྟར་བསྟན་པ་དེ་ཁོ་ན་ལྟར་ཟེར། འོ་ད་ཀླུ་སྒྲུབ་ཀྱི་གཞུང་ལུགས་ན་སྟོང་ཉིད་ཆི་གེ་བསྟན་ཡོད་ནོ་དེ་ལྟར། ཟླ་བའི་ཞབས་ཀྱིས་ཀླུ་སྒྲུབ་དེས་ཉེ་བར་བསྟན་པའི་ལུགས་ཇི་ལྟར་གནས་པ་དེ་བཞིན་དུ་བརྗོད་པར་བྱའོ་ཟེར། འོ་དེ་རེད། ཟླ་བ་གྲགས་པ་རང་གིས་ར་ད་ཀླུ་སྒྲུབ་དེས་ཉེ་བར་བསྟན་པའི་ཟེར། ལུགས། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཇི་ལྟར་གནས་པ་དེ་བཞིན་དུ་བརྗོད་པར་བྱའོ་ཟེར། འོ་དེ་རེད། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར། འོ་ད་ལུང་གི་རྗེས་སུ་འབྲང་ངེ་ནས་ཤོད་དུ་ཟེར་གོ་ད་ཚོ་རྒྱལ་བའི་ལུང་གི་རྗེས་སུ་འབྲང་ངེ་ནས་ད་ཤོད་ཟེར་ནོ། འོ་དེ་རེད། ད་ལུང་གི་དགོངས་པ་ཡང་ངེས་པ། ལུང་གི་དགོངས་པ་ངེས་པ་ཡང་དཀའ་བའི་ཕྱིར་བདག་ཅག་འདྲ་བའི་ལུང་ལས་ཀྱང་དེ་ཁོ་ན་ཉིད་བསྟན་པར་མི་ནུས་སོ་གསུངས་ནོ་དེ། འགྲེལ་བཤད་ད་ཀླུ་སྒྲུབ་ལྟ་བུའི་མན་ངག་ལ་མ་བརྟེན་པར་ལུང་རྒྱལ་བའི་ལུང་ལ་བརྟེན་ནས་ར་ད་དེ་ཁོ་ན་ཉིད་བསྟན་པར་མི་ནུས་གསུངས་ནོ་དེ་རེད། ད་རྒྱལ་བའི་ལུང་གི་དགོངས་པ་དེ་ཁོས་ངེས་དོན་གྱི་ལུང་གི་དོན་དུ་སྟོན་དགོས་བཏང་ན། ད་ཡིན་གཅིག་མིན་གཉིས་ཀླུ་སྒྲུབ་ཀྱི་བསྟན་བཅོས་དེ་ལ་བརྟེན་ནས་དེ་དང་ད་སྟོན་དགོས་ནོ་ད་དེ་བསྟན་དང་། ཅི་སྟེ་འཕགས་པ་ཀླུ་ལ་ངེས་དོན་གྱི་ལུང་གི་དོན་ཕྱིན་ཅི་མ་ལོག་པར་ངེས་པ་ཇི་ལྟར་ཡོད་ཅེ་ན། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་ངེས་དོན་གྱི་ལུང་གི་དོན་ཕྱིན་ཅི་མ་ལོག་པར་ངེས་བསྡད་ནོ་གི་རྒྱུ་མཚན་ཆི་ཟིག་ཡོད་གི་ཡོད་དུ་ཟེར་ན། ཕྱིན་ཅི་མ་ལོག་པར་ངེས་པ་ཇི་ལྟར་ཡོད་ཅེ་ན་ཟེར། ལུང་ལས་ཤེས་ཏེ་ཟེར། ལང་ཀར་གཤེགས་པ་ལས་ཟེར། ལྷོ་ཕྱོགས་བྷེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆོས་གྲགས་པ། དེ་མིང་ཀླུ་ཞེས་བོད་པ་སྟེ། ཡོད་དང་མེད་པའི་ཕྱོགས་འཇུག་པ། ང་ཡིས་ཐོག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་ཕྱེ་ནས། རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེ་འགྲོའོ། ཞེས་ངེས་དོན་གྱི་ཐེག་པ། ཡོད་མེད་ཀྱི་མཐའ་གཉིས་དང་བྲལ་བ་ཀླུ་སྒྲུབ་ཀྱི་འགྲེལ་པར་གསུངས་སོ་ཟེར། འོ་ད་ལང་ཀར་གཤེགས་པའི་མདོ་འདི་ནི་ངེས་དོན་གྱི་ཐེག་པ། འོ་ཡ། ད་ངེས་དོན་གྱི་གསུང་རབ་ཀྱི་དོན། འོ་ཡ། ད་ཡོད་མེད་ཀྱི་མཐའ་གཉིས་དང་བྲལ་བ། འོ་ད་ད་གི་ཀླུ་སྒྲུབ་ཀྱི་འགྲེལ་པར་གསུངས་གི། ད་མགོན་པོ་ཀླུ་སྒྲུབ་ཀྱི་དྲང་ངེས་འབྱེད་ལ་ཟེར་ནས་དེ་མོ་གི་ལུང་ཚིག་ཟིན་ན་གསལ་བོ་བསྟན་ཡོང་ནས་དེ་མོ་ཡང་དཀའ་བོ་ཟེར་གི། ཡང་། འདི་ནི་གསེ་བོ་དམ་པ་ནས་བཤད་པ་ཟེར། ད་གསེ་བོ་ན་སྟོན་གོ་ནོ། སྟོན་པ་ཞལ་བཞུགས་དུས་ཀྱི་ལི་ཙ་བྱི། ད་ལི་ཙ་བྱི་ཡ། ནི་ར་ཆོག་གི་རེད། ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཞེས་བྱ་བ་དེ་ཉིད་སྐྱེ་བ་བཞེས་པ་ཡིན་ཏེ་ཟེར། འོ་ད་སངས་རྒྱས་ཀྱི་དུས་ཀྱི་ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཟེར་གོ་ནོ། དེ་ལྟ་བུའི་གཞོན་ནུ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་སྐྱེ་བ་བཞེས། སྐྱེ་བ་བཞེས་པ་ཡིན་ཏེ་སྤྲིན་ཆེན་ལས་ཟེར། ད་སྤྲིན་ཆེན་པོའི་མདོ་ར་དེ་ན། གཞོན་ནུ་འདི་ང་མྱ་ངན་ལས་འདས་ནས་ལོ་400་ལོན་པ་ན་ཀླུ་ཞེས་བྱ་བའི་དགེ་སློང་དུ་གྱུར་ནས་ངའི་བསྟན་པ་རྒྱས་པར་བྱས་ཏེ། མཐར་རབ་ཏུ་དྭངས་པའི་འོད་ཅེས་བྱ་བའི་ཞིང་དུ་ཡེ་ཤེས་འབྱུང་གནས་འོད་ཅེས་བྱ་བའི་རྒྱལ་བར་འགྱུར་རོ་ཞེས་གསུངས་སོ་ཟེར། འོ་ད་སྤྲིན་ཆེན་པོའི་མདོ་ན་དེ་གི་ལུང་དེ། དེ་ཕྱིར་འདི་ལ་ངེས་དོན་གྱི་ལུང་ཕྱིན་ཅི་མ་ལོག་པར་ངེས་པ་ཡོད་པར་གྲུབ་བོ་ཟེར། འོ་དེའི་རྒྱུ་མཚན་གྱིས་ད། ད་མགོན་པོ་ཀླུ་སྒྲུབ་ལ་ད་ངེས་དོན་གྱི་ལུང་ཕྱིན་ཅི་མ་ལོག་པར་ངེས་པ་ཡོད་ནོ་དེ་ད་འདི་མོ་གི་སྟེང་ནས་ར་གྲུབ་གི། འཇམ་དཔལ་གྱི་རྩ་བའི་རྟོག་པ་ལས་ཀྱང་ཟེར། ད་འཇམ་དཔལ་རྩ་རྒྱུད་ན་ཡང་ལུང་བསྟན་འོང་། འབྱུང་བའི་དུས་དང་མཚན་དེ་དང་འདྲ་ལ་ཟེར། ད་འབྱུང་བའི་དུས་ར་མཚན་ཡིན་ན་གོང་དང་འདྲ་གི། ལོ་600་བཞུགས་པར་བཤད་དོ་ཟེར། མི་འདྲ་ས་ལོ་600་བཞུགས་ག་ཟེར་དེ་བཞིན། དེ་རེད། རྔ་བོ་ཆེའི་མདོ་ལས། རྔ་བོ་ཆེའི་མདོ་ནི། ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་འདི་ཟེར། སྟོན་པ་འདས་ནས་ལོ་80་བ་ལ་བསྟན་པ་ཉམས་པའི་ཚེ་ཟེར། སྟོན་པ་མྱ་ངན་ལས་འདས་ནས་ལོ་80། འོ་དེ་མོ་གི་སྐབས་ད་བསྟན་པ་ཉམས་པའི་ཚེ་ཟེར། སྟོན་པའི་མཚན་འཆང་བའི་དགེ་སློང་དུ་གྱུར་ནས་ཟེར། ད་སྟོན་པ་གི་མཚན་འཛིན་པའི་དགེ་སློང་ཟིག་གི་གྱུར་ནས། ད་བསྟན་པ་རྒྱས་པར་བྱས་ཏེ། ལོ་100་ལོན་པའི་འོག་ཏུ་འདས་ནས། བདེ་བ་ཅན་དུ་སྐྱེ་བར་གསུངས་སོ་ཟེར། རྔ་བོ་ཆེ་མདོ་ན་དེ་གསུངས། འདི་ཡང་སློབ་དཔོན་འདིའི་ལུང་བསྟན་དུ་གནས་བརྟན་བྱང་བཟང་དང་ཇོ་བོ་ཆེན་པོ་བཞེད་དེ་ཟེར། ད་རྔ་བོ་ཆེ་མདོ་ན་གསུང་གོ་ནོ་འདི་ཡིན་གྱི་ན་ར། མགོན་པོ་ཀླུ་སྒྲུབ་ཀྱི་ལུང་བསྟན་ཡིན་ཟེར་ནས། གནས་བརྟན་བྱང་བཟང་། གནས་བརྟན་བྱང་ཆུབ་བཟང་པོ་ར་ད་གི་ཇོ་བོ་ཆེན་པོ་བཞེད་དེ། འོ་ཡ། ད་ལི་ཚ་འབུལ་ཡ་མཐོང་ན་དགའ་བ་ཀླུ་སྒྲུབ་དང་རྒྱུད་གཅིག་ཏུ་བཤད་པ་ལ་བརྟེན་པའོ་ཟེར། ད་འདི་སྟོན་པ་ཞལ་བཞུགས་དུས་ཀྱི་ད་ལི་ཚ་འབུལ་མཐོང་ན་དགའ་བ། འཇིག་རྟེན་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ཟེར་གོ་ནོ། ད་ཡིན་གྱི་ན་ཀླུ་སྒྲུབ་དང་རྒྱུད་གཅིག་ཡིན་ནོ། རྒྱུད་གཅིག་ཏུ་བཤད་པ་དེ་ལ་བརྟེན་ཟིག་ད་དེ་ལ་བརྟེན་ཟིག་དེ་སོང་ཅི་ད་ཚོ་མགོན་པོ་ཀླུ་སྒྲུབ་ལུང་བསྟན་ཡིན་དེ་སོང་ད། དེ་ལྟ་བུའི་གཞོན་ནུ་དེ་ད་ཀླུ་སྒྲུབ་དང་རྒྱུད་གཅིག་ཡིན་ནོ། དེ་ལ་བརྟེན་ཟིག་དེ་དང་རྒྱུད་གཅིག་ཏུ་གྱུར་པའི་གང་ཟག་ཟིག་ལུང་བསྟན་ཡོད་ནོ་གི་ད། ད་ཀླུ་སྒྲུབ་ལུང་བསྟན་པའི་ད་འདི་གཞུང་ཡིན་ཟེར་ནས་དེ་བཤད་ཚིག་རེད། རྔ་བོ་ཆེ་ལས་དགེ་སློང་དེ་ས་བདུན་པ་བར་བཤད་དོ་ཟེར། ད་དེ་ལྟ་བུའི་དགེ་སློང་དེ་སྟོན་པའི་མཚན་འཆང་བའི་དགེ་སློང་ཟེར་གོ་ནོ། དགེ་སློང་དེ་ད་ས་བདུན་པ་བ་ཡིན་ཟེར་ནས་དེ་བཤད་གི། དེ་ལྟར་བཤད་པ་དང་སྔ་མ་རྣམས་འགལ་བར་སྒྲུབ་མི་ནུས་ཏེ་ཟེར། དེ་དང་དུ་འདི་ན་ཅིག་ཐོ་ཐུག་མི་ཐུག་ཆ་རེ་ཡོད་གི་མོ། འོ་ད་འདི་ན། དགེ་སློང་དེ་ས་བདུན་པ་བ་ཡིན་ཟེར་ནས་བཤད་ཡོད་གི། དེ་འདི་ན། ཡང་རབ་ཏུ་དགའ་བའི་ས་བསྒྲུབས་ཏེ་བདེ་བ་ཅན་དུ་དེ་འགྲོ་ཟེར་ནས། གོང་ན་གི་ལང་ཀར་གཤེགས་པའི་མདོ་ན་དེ་གསུངས་ཡོད་གི་མོ། དེ་འདི་ད་དེ་རིགས་འགལ་བར་སྒྲུབ་མི་ནུས་ཏེ། རྒྱལ་ཆེན་འགའ་ཞིག་ལུང་ཁ་ཅིག་ལས་རྒྱུན་ཞུགས་སུ་བཤད་པ་དང་ལུང་གཞན་དུ་སངས་རྒྱས་སུ་བཤད་པ་ལྟ་བུ་གསུང་རབ་ལ་དུ་མ་ཞིག་སྣང་བའི་ཕྱིར་རོ་ཟེར། ད་རྒྱལ་ཆེན་འགའ་ཞིག་གསུངས་ད་འདི་རྒྱལ་ཆེན། རྒྱལ་པོ་ཆེན་པོ་བཞི་བཟོ་ཐུབ་མོ་གི་ནང་ནས་རྒྱལ་ཆེན་འགའ་ཞིག་ཟེར་གོ་ནས་ན། དེ་མིན་འདི་རྒྱལ་པོ་ཆེན་པོ། དེ་མི་ཤེས། རྒྱལ་ཆེན་འགའ་ཞིག་ཟེར། འོ་ད་རྒྱལ་ཆེན་འགའ་ཞིག་ལུང་ཁ་ཅིག་ན་རྒྱུན་ཞུགས་ཡིན་ཟེར་བཤད་ཡོད་གི། དེ་རེད། ལུང་གཞན་ན་སངས་རྒྱས་སུ་བཤད་ཡོད་གི། འོ་ད་རྒྱལ་ཆེན་འདི་ལ་མ་ཡིན་ན་ཡང་ཚོགས་ཞིང་གི་ནང་ཡོང་ཉན་དགོས་ནི་རེད། འོ་ད་ལུང་ཁ་ཅིག་ན་རྒྱུན་ཞུགས་སུ་བཤད་ཡོད་གི། ལུང་གཞན་དུ་སངས་རྒྱས་སུ་བཤད་ཡོད་གི། དེ་འདི་ན་དེ་མོ་གི་གསུང་རབ་ལ་མི་འདྲ་བ་དུ་མ་བྱུང་ཡོད་གི་དེ་ཟེར་ན། དེ་ཡང་འདི་མོ་ཡོད་ན་དེ་ཅིག་འགལ་དགོས་ནི་ཟིག་མ་རེད་དེ་ཟེར། ད་ཅིག་ཐུན་མོང་སྣང་ངོ་ཐུན་མོང་མ་ཡིན་པའི་སྣང་ངོ་། ད་ཅིག་སྐབས་མི་འདྲ་བ་འོ་དེ་མོ། ད་མང་མང་ཡང་དེ་མོ་ཁེ་དགོངས་གཞི་དགེ་བ་དེ་མོ་ནི་དེ་མོ་མང་ཡོད་ཀྱི། ཡང་དེ་ནས་གཉིས་པ་ནི། ད་གཉིས་པ། ཟབ་མོའི་དོན་བཤད་པའི་སྣོད་ངོས་བཟུང་བ། འོ་ཡ། གཉིས་པ་ནི་ངེས་པའི་དོན་གྱི་བསྟན་བཅོས་དེ་ཡང་སྔར་གོམས་པར་རྒྱུད་ལ་སྟོང་ཉིད་རྟོགས་པའི་ས་བོན་བཞག་པ་རྣམས་ཉིད་ལ་བསྟན་པར་བྱ་ཡི་ཟེར། བསྟན་པར་བྱ་ཡི་ཟེར། ད་འདྲ་ངེས་མི་གོ། བསྟན་པར་བྱ་ཡི་གཞན་དག་ལ་ནི་མ་ཡིན་ཏེ། དེ་དག་གིས་སྟོང་ཉིད་སྟོན་པའི་གཞུང་ཉན་དུ་ཟིན་ཀྱང་སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པས་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་བའི་ཕྱིར་རོ་ཟེར། འོ་ད་ངེས་པའི་དོན་གྱི་བསྟན་བཅོས། བསྟན་བཅོས་དེ་ཡང་ཟེར། འོ་ད་ངེས་དོན། ཟབ་མོ་སྟོང་པ་ཉིད་སྟོན་གོ་ནོ་གི་བསྟན་བཅོས་དེ་ཡང་། ད་སྔར་གོམས་པར་ཟེར། ད་སྐྱེ་བ་སྔ་མ་རྣམས་སུ་ཡང་དང་ཡང་དུ་གོམས་པ་མང་ང་སོང་ནོ། སྔར་གོམས་པར་ཟེར། འོ་ཡ། སྔར་ཁོས་ཡུན་རིང་བོ་རྒྱུད་ལ་སྟོང་ཉིད་རྟོགས་པའི་གོམས་པ་གི་སྟེང་ནས་ད་སྟོང་ཉིད་རྟོགས་པའི་ས་བོན། རང་གི་ཁོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ས་བོན་བཞག་པ། སྟོང་ཉིད་རྟོགས་པའི་བག་ཆགས་བཞག་པ། འོ་དེ་མོ། དེ་མོ་གི་ཁོའི་སྔོན་སྦྱངས་གི་བག་ཆགས་ཅན། སྟོང་པ་ཉིད་ལ་སྔོན་གོམས་པ་མང་སོང་བཏང་ནོ་གི་དེ་མོ་གི་སྔོན་སྦྱངས་གི་བག་ཆགས་ཅན། འོ་དེ་མོ་ལ་ད་བསྟན་པར་བྱ་ཡི། གཞན་དག་ལ་ནི་མ་ཡིན་ཏེ། འོ་དེ་མོ་སྣོད་དུ་མི་རུང་བ་ར་དེ་མོ་ལ་སྟོན་མི་ཉན། ད་སྣོད་དུ་མི་རུང་བ་ལ་བསྟན་ན་དེ་དག་གིས་སྟོང་ཉིད་སྟོན་པའི་གཞུང་ཉན་དུ་ཟིན་ཀྱང་ཟེར། འོ་ད་སྟོང་ཉིད་སྟོན་པའི་གཞུང་ར་དེ་མོ་ཉན་ནས་ནི་དེ་ན་ར་སྟོང་ཉིད་ལ་ལོག་པར་ཞུགས་པའི་བསམ་པ་དང་ལྡན་པས་ཟེར། སྟོང་པ་ཉིད་ལ་ཕྱིན་ཅི་ལོག་ཏུ་བཟུང་ངེ་ནས། དེ་བྱུང་ནས་ད་དོན་མ་ཡིན་པ་ཆེན་པོ་དང་ལྡན་པར་འགྱུར་ར་ཟེར། ད་དོན་མ་ཡིན་པ། འོ་ཡ། ཁོས་ཕུང་སྐྱོ་ཟེར་ནོ་དེ་ཕུང་བར་འགྱུར། ཁོས་རང་གི་ལེགས་ལམ་མ་སྦྱོར་སྐྱེ་ཟིག་གི་མི་འགྱུར་བ། ཁོས་དོན་མ་ཡིན་པ་ལ་སྦྱོར་སྐྱེ། མ་ར་མི་གཅིག་གི་འགྱུར་བ། དོན་མ་ཡིན་པ་ཆེན་པོ་འགྱུར་ཚུལ་ནི། རེས་འགའ་ནི་མི་མཁས་པས་སྟོང་ཉིད་སྤངས་ནས་ངན་འགྲོར་འགྲོའོ་ཟེར། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པའི་དོན་ནི་ཆོས་འདི་རྣམས་མེད་པ་ཉིད་དང་ཡོད་པ་མ་ཡིན་ནོ་སྙམ་དུ་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ། རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པའི་ལོག་ལྟ་དང་པོར་སྐྱེས་ནས། དེ་ནས་དེ་མི་གཏོང་བར་གོང་ནས་གོང་དུ་འཕེལ་བར་བྱེད་དོ་ཟེར། འོ་དེ་རེད། དོན་མ་ཡིན་པ་ཆེན་པོ་འགྱུར་ཚུལ་གྱི་སྟེང་ན་ནང་དོན་གཉིས་ཡོད་གོ། དོན་མ་ཡིན་པ་ཆེན་པོ་འགྱུར་ཚུལ་གཅིག་གང་འདྲ་ཟེར་ན། ད་རེས་འགའ་ནི་ཟེར་ནས། འོ་ད་མཚམས་མཚམས་མ་མི་མཁས་པ་གི་སྟེང་ནས་ད་སྟོང་ཉིད་སྤངས་ནས་ངན་འགྲོར་འགྲོ་ཟེར་ནས། འོ་ད་དེ་ལྟ་བུའི་སྟོང་ཉིད་དུ་ད་བདེན་ནི་མ་རེད་ཟེར་ནས། འོ་དེ་ག་ད་སྟོང་ཉིད་སྤངས་ནས། དེ་ག་ད་སྟོང་ཉིད་ལ་ཁོས་སུ་གོ་ནི་རེད། སྐུར་བ་བཏབ་ནས། ད་ངན་འགྲོར་འགྲོ་དེ་ཟེར། རེས་འགའ་ནི་མི་མཁས་པས་སྟོང་ཉིད་སྤངས་ནས་ངན་འགྲོར་འགྲོ་ཟེར། ད་བདེན་ནི་མ་རེད་ཟེར་ནས། མི་བདེན་པར་བཟུང་ནས། འོ་དེ་ད་སྟོང་པ་ཉིད་ལ་གནོད་པ་ཡེ་རེ་ནས། འོ་དེ་ད་ངན་འགྲོར་འགྲོ་དེ་ཟེར། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པའི། རེས་འགའ་ད་སྟོང་ཉིད་ཀྱི་དོན་དག་ཏུ་ཕྱིན་ཅི་ལོག་ཏུ་བཟུང་ཡོད། རེས་འགའ་ནི་སྟོང་ཉིད་བ་གི་ཁས་མ་བླངས་ནོ་བ་དེ་མ་རེད། སྟོང་ཉིད་ཁས་ལེན་ཁོ་ན་མོ་ཡིན་ནས། འོ་ད་སྟོང་ཉིད་ཀྱི་དོན་དུ་ད་ཕྱིན་ཅི་ལོག་པ་ཁྱེར་སོང་། རེས་འགའ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པའི་དོན་ནི་ཟེར། ད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་གི་དོན། ད་ཆོས་འདི་ནི་མེད་པ་ཉིད་དང་ཡོད་པ་མ་ཡིན་ནོ་ཟེར། འོ་ད་མེད་པ་ཅང་མེད་དྲ་ཡོད་པ་མིན་ནོ། འོ་ཡ། དེ་མོ་འདོད་ལས་བྱུང་བ་ནས། ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ་ཟེར། འོ་ད་དེ་མོ་གི་ཕྱིན་ཅི་ལོག་ཏུ་བཟུང་བས། མེད་པ་ར་ཡོད་པ་མ་ཡིན་པར་བཟུང་བས། སྟོང་ཉིད་ཀྱི་དོན་རང་བཞིན་གྱིས་མ་གྲུབ་པའི་སྟོང་པའི་དོན་ཟེར། ད་རང་བཞིན་གྱིས་མ་གྲུབ་པའི་དོན་དུ་ད་ཅང་མེད་དྲ་ཡོད་པ་མིན་ནི་ཟིག་ད་བཟུང་ཐུབ། འོ་ཡ། ཡོད་པ་ཙམ་ར་མིན་ནི་ཟིག་མེད་པར་བཟུང་། ཡོད་པ་ཙམ་ར་མིན་ནི་ཟིག་བཟུང་ནས། འོ་དེ་འདི་ན་ད་སྟོང་ཉིད་ཀྱི་དོན་དུ་ད་ཕྱིན་ཅི་ལོག་ཏུ་གོ་སོང་། འོ་ད་ཕྱིན་ཅི་ལོག་ཏུ་ངེས་པར་བཟུང་སྟེ། ད་གཞུང་གི་སྟོང་ཉིད་ཀྱི་སྐད་ཡིན་ན། འདི་ལ་བརྟེན་ནས་འདི་འབྱུང་གི་དེ་ཁོ་ན་ཉིད། འོ་ཡ། དེ་མོ་གོ་སོང་ནི་དེ་ཐག་ཚོད་ད་སྟོང་ཉིད་གོ་ནོ་ངོ་མ་ཕྱིན་ཅི་མ་ལོག་པར་གོ་སོང་ནི། འོ་ད་རང་བཞིན་གྱིས་མེད་གོ་ནོ་ད་ད་བ་གི་ཅང་མེད་དྲ་ད་ཡོད་པ་ཙམ་ར་མིན་ནོ་ར་དེ་མོ་གི་དོན་དུ་གོ་སོང་དེ་ཐག་ཚོད་ད་ཕྱིན་ཅི་ལོག་ཏུ་བཟུང་དང་། འོ་དེ་ཁས་བཟུང་ངེས་ཁྱོང་ནས་ད། ད་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་སྐུར་བ་འདེབས་པས་ཟེར། ད་ལས་རྒྱུ་འབྲས་ཐམས་ཅད་རང་བཞིན་གྱིས་མེད་ཟེར། ད་རྒྱུ་དང་འབྲས་བུ་ཐམས་ཅད་རང་བཞིན་གྱིས་མེད་ཟེར་ན་ད་ཅང་མེད་ཡིན་ནོ། འོ་ཡ། ད་ཡོད་པ་ཙམ་ར་མིན་ནོ། འོ་དེ་མོ་བཟུང་བའི་ཁྱོང་ནས། ད་རྒྱུ་འབྲས་ཀྱི་དངོས་པོ་ཐམས་ཅད་ལ་ད་སྐུར་བ་འདེབས་པ་དེ་ཡོང་རྒྱུ་རེད། སྐུར་བ་འདེབས་པའི་ལོག་ལྟ་དང་པོར་སྐྱེས་ནས་ཟེར། སྟོང་ཉིད་ཀྱི་གོ་བ་དེ་ཕྱིན་ཅི་ལོག་ཏུ་སོང་བའི་ཁྱོང་ནས་ད་འདི་མོ་གི་ལོག་ལྟ། རྒྱུ་འབྲས་ལ་སྐུར་བ་འདེབས་པའི་ལོག་ལྟ་དེ་སྐྱེས་ཐུབ། ལོག་ལྟ་དང་པོར་སྐྱེས་ནས། དེ་ནས་དེ་མི་གཏོང་བར་ཟེར། དེ་ནས་ད་ལོག་ལྟ་དེ་རང་གི་རྒྱུད་ནས་མི་གཏོང་བ་ནས་གོང་ནས་གོང་དུ་འཕེལ་བར་བྱེད་དོ་ཟེར། ད་ལོག་ལྟ་གི་སྟོབས་ཤུགས་དེ་ད་གོང་འཕེལ་ལ་བཏང་ནས་དེ་གི།